ད་བཤད་རྒྱུ་སློབ་ཚན་14པ། རྒོད་པོ་དང་ནམ་མཁའ། སྙན་ངག་འདི་རེད། རྩོམ་པ་པོ་འཇུ་སྐལ་བཟང་རེད། ད་ཙང་གི་སློབ་ཚན་འདི་བཤད་ན། འདི་མོ་གི་ཡང་བཤད་བྱ་དོན་ཚན་བཞི་གོ་བཤད་ཀྱི་རེད། ད་ངོ་མ་ར་གཉིས་ཀ་གཅིག་རེད། དང་པོ་རྩོམ་པ་པོ་གི་ལོ་རྒྱུས་མདོར་བསྡུས་ཟིག། གཉིས་པ་སློབ་ཚན་ལ་ལོག་འགྲེལ་བྱེད་རྒྱུ། གསུམ་པ་རྩོམ་གི་བརྗོད་བྱའི་སྙིང་བོ་དང་བསམ་བློ་རང་བཞིན་བཤད་པ། བཞི་བ། སྒྱུ་རྩལ་གྱི་ཁྱད་ཆོས། ཨ་ཡ་འདི་མོ་གོ་བཤད་ཀྱི། ད་འདིའི་ནང་གི་གལ་ཆེ་ནོ་སྙན་ངག་སྐབས་འདི་ནས་ངས་ལྟ་རྒྱུ་ན་འུ་ཆོས་སློབ་ཚན་གི་གནས་ས་གང་བཞག་ན་འགྲིག་ནི་ཟེར་ན། གཉིས་པ། སློབ་ཚན་ལོག་འགྲེལ་གི་སྟེང་བཞག་ན་འགྲིག་ནི་རེད། ད་དང་པོ་རྩོམ་པ་པོ་གི་ལོ་རྒྱུས་མདོར་བསྡུས་རེད། འཇུ་སྐལ་བཟང་ནི་1960ཐམ་པའི་ལོར་མཚོ་སྔོན་མགོ་ལོག་ཏུ་སྐྱེས། 1976ལོར་མཚོ་སྔོན་མི་རིགས་སློབ་གླིང་གི་བོད་ཡིག་སྡེ་ཁག་ཏུ་ཞུགས། 1979ལོར་མགོ་ལོག་ཏུ་ཕྱིན་ནས་དགེ་རྒན་གྱི་ལས་ཀ་གཉེར། ཕྱི་ལོ་1985ལོར་མཚོ་སྔོན་མི་རིགས་སློབ་གླིང་ནས་ཞིབ་འཇུག་བཏོན། 1987ལོ་མཐར་ཕྱིན་རྗེས་ཕྱིར་མགོ་ལོག་ཏུ་ཕྱིན་ནས་ཁུལ་མི་རིགས་སྐད་ཡིག་ལས་སྒྲུབ་ཁང་དུ་ཕྱག་ལས་གནང་། ད་བར་དུ་ལས་ཁུངས་དེ་ག་ནས་བྱ་བ་བསྒྲུབས། ད་འདི་ཁུ་གི་སྤྱི་གི་ལོ་ཚིགས་ཙམ་ཟིག་རེད། ད་འདི་ན་ཆོ་ཤེས་རྒྱུ་ཟིག་ནོ་འདི་རེད། 76གི་ལོ་མཚོ་སྔོན་མི་རིགས་སློབ་གྲྭ་ཆེན་མོ་ནང་ཞུགས་བཏང་ནི་རེད། 79གི་ལོ་མཐར་ཕྱིན་ནས་ནི་ཕྱིར་ར་ཟེར་ཏེ་མགོ་ལོག་སོང་ནས་དགེ་རྒན་གྱི་བྱ་བ་ལས་ནི་རེད། 85གི་ལོ་འདི་ད་ཟེར་ཞིབ་འཇུག་སློབ་མ་དོན་ཟིག། 87གི་ལོ་མཐར་ཕྱིན་ནས་ད་དང་ཕྱིར་ར་ཡིན་ན་དེ་མགོ་ལོག་སོང་དེ་མོ་ཟིག་རེད་ཡ། ད་ཁུ་གི་སྤྱིར་བཏང་གི་སློབ་སྦྱོང་བྱས་སོ། མཚོ་སྔོན་མི་རིགས་སློབ་གྲྭ་སློབ་གླིང་རེད་ཡ། དེ་ཅིག་ཤེས་དགོས། དེ་འཕྲོ་ད་འུ་ཅག་རྩོམ་རིག་གི་ངོས་བཤད་ན། ཁུ་གི་རྩོམ་ཐོག་མ་འདི་1977གི་ལོ་ཤཱཀྱ་དུས་དེབ་ཟེར་གོ་ནོ་རྩོམ་དེའི་སྟེང་ང་ད་སྙན་ངག་ཐོག་མ་སྤེལ་ནི་རེད། ད་ད་བར་ངས་ད་རྒྱུན་ཤོད་མང་ང་ཟིག་གི་ཤཱཀྱ་དུས་དེབ་དང་ཤེས་རྒྱུ་མ་རེད། འདི་ཡིན་རྒྱུ་ཟིག་མགོ་ལོག་ཁུལ་གི་ད་འུ་ཟིག་སྒྲུབ་ནས་ཨོ་དེ་མོ་གི་ཁུ་གི་ཁུལ་རིམ་པ་གི་ད་གི་དུས་དེབ་ཟིག་རེད། ལོ་རབས་80པའི་ནང་དེ་དུས་དེབ་འདི་ཞིག་གི་འུ་ཟིག་མིང་གྲགས་ཆེ་གི། ཨོ་ཡ་མྱིང་གྲགས་ཆེ་གི། ད་འུ་ཟིག་རིམ་གྱིས་རིམ་གྱིས་ད་ད་ང་ཡིན་ན་དེ་རིག་རྒྱུ་མེད་གི་མོ། ཡ་དེ་ཞིག་རེད། དེ་འཕྲོ་གི་ད་འུ་ཟིག་འཇུ་སྐལ་བཟང་འདི་ད་བོད་གི་སྙན་ངག་པ་ཡིན་ནི་རེད། འུ་ཟིག་དགའ་རྟགས་ར་འུ་ཟིག་མང་ང་ཐོབ་ནི་དེ་མོ་རེད། འོ་ན་ཁུ་གི་སྙན་ངག་ལ་ད་ལྟ་ད་དཔེ་ཆ་གསུམ་ཡོད་གི། དཔེ་ཆ་དང་པོ་མོ་གངས་འདབས་ཀྱི་སེམས་པ་ཟེར་གོ་ནོ་འདི་རེད། འདི་སྤྱི་ལོ་1994གི་ལོ་དཔར་ནི་དེ་མོ་ཟིག་རེད། འདིའི་ནང་དུ་ན་ཁུ་གི་ད་འུ་ཟིག་ཐོག་མ་གི་སྙན་ངག་རིག་གི་ཡོད་ནི་རེད། དེ་འཕྲོ་གི་སྙན་ངག་གཉིས་པ་དུང་སེམས་རླབས་ཀྱི་ཟེགས་མ་ཟེར་ཟིག་གི། འདི་ཞིག་རིག་མྱོང་། སྐོར་ཟིག་གི་རིག་མྱོང་ཟིག་མོ་ར། དུང་སེམས་རླབས་ཀྱི་ཟེགས་མ་འདི་གཙོ་བོ་ཟིག་གི་གཞས་གི་ཚུལ་དུ་བྲིས་བྱུང་དེ་མོ་ཟིག་ན། ཚངས་དབྱངས་མཚོ་མགུར་གླུ་འདྲ་འདྲ་དེ་མོ་ཟིག་ཡིན་མོ། དེའི་ལྟག་ག་དེ་ན་ད་རུང་གྱེར་འདོན་གི་ད་གི་དེ་འོད་སྡེར་ཟིག་ར་ཡོད་མོ། དེ་མོ་གི་དཔེ་ཆ་ཟིག་ཡོད་གི། དེ་དུང་སེམས་རླབས་ཀྱི་ཟེགས་མ་རེད། ད་འདི་ནམ་ཟིག་ག་དཔར་ནི་ནང་ད་ལྟ་ཡིན་ན་ད་རུང་ངས་བཙལ་ཡི་ད་ལག་མ་ཆུད་ད། དེ་འཕྲོ་གི་ད་འུ་ཟིག་ད་ང་ཉེ་སྔོན་འདི་དཔར་ནི་ཟིག་ག་གངས་གྲོང་གི་རླུང་བུ་ཟེར་ནས་འདི་མོ་གི་སྙན་ངག་གི་དུས་དེབ་ཟིག་ཡོད་ནི་རེད། ད་གངས་གྲོང་གི་རླུང་བུ་གི་ནང་དུ་ན། གངས་འདབས་ཀྱི་སེམས་པ་གི་སྙན་ངག་ཕལ་ཆེར་ཟིག་ད་གི་ནང་འདུ་གི། གངས་གྲོང་གི་རླུང་བུ་གི་ནང་འདུ་གི། གངས་གྲོང་གི་རླུང་བུ་ཞིག་རིག་མྱོང་རྒྱུ་རེད་པ། རིག་མྱོང་། ཨོ་ཡ། འུ་ཅག་དེའི་སྦྲང་ཆར་གི་དཔར་ནི་ཟིག་ག་རྩོམ་པ་པོ་ད་ད་ལྟ་ཡིན་ན་10ཐམ་པ་ཟིག་ག་ཐོན་འདུག་གི་མོ་ར། དེའི་ནང་གི་ཐོག་མ་གི་རྒྱབ་རེད། པདྨ་ཚེ་བརྟན་གི་སློབ་ཁྲིད་ཡོད་ནི་རེད། སྟག་འབུམ་རྒྱལ་གི་མི་རབས་གསུམ་གྱི་རྨི་ལམ་ཡོད་མོ་རེད། ད་སྙན་ངག་གི་དེབ་ཅིག་ག་འདི་ལྗང་བུ་གི་ཨ་མ་རེད། འདི་འཇུ་སྐལ་བཟང་གི་གངས་གྲོང་གི་རླུང་བུ་འདི་རེད། ད་ཞེས་འདི་འཇུ་སྐལ་བཟང་གི་སྙན་ངག་ལྟ་རྒྱུ་ཡིན་ཟེར་ན། ད་གངས་གྲོང་གི་རླུང་བུ་དཔེ་ཆ་ཚོ་བཏོན་ན་ད་ཕལ་ཆེར་འདི་ནང་ན་ད་ཚང་མ་ཚང་མ་འདི་ནས་ཡ་དེ་མོ་ཟིག་རེད། དེ་ཀྲུང་གོ་ཁུ་གི་བསྒྱུར་རྩོམ་བཟོ་གི། བསྒྱུར་དེབ་ལ་ཨ་མའི་སྙན་ངག་ཟེར་བཟོ་གི། ཨ་ཡ་འདི་རིག་མ་མྱོང་། འདི་ཡོད་གི་ཟེར། ད་ཁུ་གི་རྒྱུ་ཆ་གི་སྟེང་ན་འདི་ཡོད་གི། ཨ་མའི་སྙན་ངག་ཟེར་དེ་མོ་བོད་ཡིག་ག་བསྒྱུར་བཟུང་ཟིག་ཡོད་གི། རིག་གཞུང་དཔྱད་རྩོམ་ལ་སྙན་ངག་གི་རྣམ་བཤད་ཡོད། སྙན་ངག་གི་རྣམ་བཤད་འདི་སྦྲང་ཆར་གི་དེང་རབས་བོད་ཀྱི་རྩོམ་རིག་དཔེ་ཚོགས་ཐེངས་དང་པོ་དཔར་ནོ་གི་རྒྱབ་དེ་ན་ད་སྙན་ངག་གི་རྣམ་བཤད་འདི་ཡོད་ནི་རེད། བརྩམས་སྒྲུང་དཔེ་ཆ་གཉིས་ཡོད་མོ། གཅིག་རྟ་ནག་སྒྲོག་འགྲེལ་རེད། གཅིག་གཙང་བོ་ཕ་རོལ་ཟེར་དཔེ་ཆ་གཉིས་ཡོད་ར། དེའི་རྒྱབ་དེ་ན་ད་རིག་གཞུང་གི་དཔེ་ཆ་ཟིག་ག་དཔེ་ཆ་གི་མྱིང་ང་ཆི་ཟིག་ཡོད་ར། དཔེ་ཆ་གི་མྱིང་ང་ཆི་ཟིག་ག་སྙན་ངག་གི་རྣམ་བཤད་ཟིག་ཡོད་ནི་རེད་པ། ཕལ་ཆེར་སྙན་ངག་གི་རྣམ་བཤད་ཡིན་ཁ་རེད། དེའི་ནང་དུ་ན་ད་འདི་འཇུ་སྐལ་བཟང་དང་ཨ་ལགས་དོར་ཞི་གཉིས་ཀྱིས་ད་རྩོམ་རིང་ང་ཟིག་གཉིས་ཡོད་ནི་རེད། དེ་གཉིས་ཀ་སྙན་ངག་གི་རྣམ་བཤད་གི་ནང་ག་ན་བཀོད་ཡོད་ནི་རེད། ད་ཞོ་སྙན་ངག་གི་གཞུང་ལུགས་ལ་དཔྱད་པ་གཏོང་ནི་ཟིག་ཡིན་ན། ཨ་ཡ་ཁྲོ་གི་དཔྱད་རྩོམ་ཟིག་འབྲི་ན། འདི་འཇུ་སྐལ་བཟང་གིས་བྲིས་ཡོད་ནོ་སྙན་ངག་གི་རྣམ་བཤད། འདི་རྩ་ཡི་ལག་ཆུམ་ན། འདི་ཙིག་གེ་ཟིག་རིན་ཐང་ཡོད་ནི་རེད། རིག་གཞུང་དཔྱད་རྩོམ་ལ་སྙན་ངག་གི་རྣམ་བཤད་ཟེར་འདུག་འདི་ཙིག་གེ་ཟིག་རིང་ང་ཟིག་རེད་བ་ཡ། དཔེ་ཆ་ལྟ་བུ་ཟིག་ཤོག་སྒོར་ཕལ་ཆེར་ཡིན་ན་100ཁ་ལྷག་ཡོད་ནི་དེ་མོ་ཟིག་རེད། དེ་འཕྲོ་གི་ད་འདི་ཁུ་གི་བརྩམས་ཆོས་གི་ཕྱོགས་བཤད་ནི་རེད་མོ། དེ་འཕྲོ་གི་ད་འཇུ་སྐལ་བཟང་གི་སྙན་ངག་གི་ཁྱད་ཆོས་གི་སྟེང་གི་བཤད་རྒྱུ་ན། འཇུ་སྐལ་བཟང་གིས་སྙན་ངག་གི་ལུས་དང་རྩོམ་ལུས་མང་བོར་འཚོལ་དཔྱོད་བྱས་ཡོད། དེའི་ཁྲོད་སྲོལ་རྒྱུན་གྱི་ཚིག་རྒྱན་སྙན་ངག་ཡོད་ལ་རང་མོས་སྙན་ངག་ཡོད། ཚིགས་བཅད་ལ་སྲོག་གསར་བ་ཞུགས་པ་ཅན་ཡང་ཡོད། རྒྱུད་ཐུང་གི་ཚིགས་བཅད་སྙན་ངག་ཅན་ཡོད་ལ། བོད་གཞས་ལྟ་བུའི་སྙན་ངག་ཅན་ཡོད། ད་ན་བཤད་གོ་ནོ་གཙོ་བོ་སྙན་ངག་གི་ལུས་ར་རྩོམ་ལུགས་མང་ང་མང་ང་ཟིག་ཁུ་གི་འཚོལ་དཔྱོད་བྱེད་ཡོད་གི་དེ་རེད། རྩོམ་པ་པོ་འདི་སྤྱིར་བཏང་གི་ཁུ་གི་འཚོལ་དཔྱོད་ལ་དགའ་ནི་རྩོམ་པ་པོ་ཟིག་རེད་དེ་ཟེར་ན་འགྲིག་ནི་རེད། བོད་ཀྱི་སྙན་ངག་ཕལ་ཆེར་པ་ཟིག་ད་རང་མོས་ཀྱི་ལམ་མ་ཞུགས་བཏང་ན་ད་ཚང་མ་གི་རང་མོས་ལྟར་འབྲི་རྒྱུ་རེད་དྲ་ར། འཇུ་སྐལ་བཟང་གི་སྟེང་ན་ཐུན་མོང་མ་ཡིན་པའི་ཁྱད་ཆོས་ཟིག་ནོ། ཨོ་ཡ་དེ་འུ་ཟིག་འབྲི་ལུགས་དང་ལུས་མང་ང་ཟིག་ཁུ་གི་འཚོལ་དཔྱོད་བྱེད་ཡོད་གི་ཚོད་ལྟ་ཡོད། དཔེ་འཇོག་རྒྱུ་ན་དེའི་ཁྲོད་ན་སྲོལ་རྒྱུན་གྱི་ཚིག་རྒྱན་སྙན་ངག་ངོ་མ་དེ་མོ་གི་སྙན་ངག་ཡོད་ནི་རེད། ཁུ་གི་ཨ་ལགས་དུང་དཀར་ཚང་གཤེགས་ནོ་གི་གཞུག་གི་རྗེས་དྲན་གྱི་སྙན་ངག་ཟིག་བྲིས་ཡོད་མོ། དེ་བཟུང་རྒྱུ་ན་ད་སྲོལ་རྒྱུན་གྱི་སྙན་ངག་ངོ་མ་གི་ཚུལ་དུ་བྲིས་ཡོད་ནི་དེ་མོ་ཟིག་རེད། དེའི་ཁྲོད་གི་ཅིག་རང་ལོ་35་གི་སྟེང་གི་ཅིག་མ་ཉི་མ་ཟིག་སྙན་ངག་ཟིག་ཡོད་མོ། ཨོ་ཡ་འདི་དང་འདི་ལྟ་བུ། སྲོལ་རྒྱུན་གྱི་ཚིག་རྒྱན་སྙན་ངག་ལྟར་འབྲི་སྲོལ་གི་དེའི་སྙན་ངག་དེ་ཡང་ཆི་རེད་ཟེར་ན་ཁུ་གི་ཨོ་ཡ་མང་ང་ཟིག་ཡོད་གི་དེ་ཞིག་རེད། དེའི་ཁྲོད་གི་རང་མོས་སྙན་ངག་ཡོད། ད་རང་མོས་སྙན་ངག་བཤད་དགོས་ནི་མ་རེད། འུ་ཆོ་གི་དཔེ་ཆ་གི་ནང་དུ་ན་ར་སྙན་ངག་ཟིག་གསུམ་བཞི་ཟིག་ཡོད་གི་མོ་རེད། དེ་འུ་ཆོས་ཕྱི་མ་ར་བལྟས་ན་ཤེས་གི་ཡ། དེ་རེད། རང་མོས་སྙན་ངག་ཅན་འདྲ་ཡོད་གི། དེའི་ཁྲོད་གི་ད་ད་རུང་ཡིན་ན་ཚིགས་བཅད་ལ་སྲོག་གསར་བ་ཞུགས་པ་ཅན་ཡང་ཡོད། ཁུ་གི་རྣམ་པ་ཚིགས་བཅད་ཡིན་ནི་རེད། སྙན་ངག་དེའི་བསྟན་དོན་སྟོན་ཚུལ་དང་སྙན་ངག་གི་ཡིན་ན་དེའི་འུ་ཟིག་སྐད་ཆ་བཀོད་སྟངས་ཚང་མ། དེའི་འུ་ཟིག་སྲོལ་རྒྱུན་སྙན་ངག་མ་ཡིན་པའི་སྙན་ངག་གསར་བ་ཅན་ཡོད་ནི་རེད། ད་དཔེ་འཇོག་རྒྱུ་ན་འདི་ཚོ་གང་བཞག་ན་འགྲིག་ནི་ཟེར་ན། ནེ་ལེར་འགྲོ་བའི་གཏམ་ཟེར་ཟིག་ར། ད་འདི་ད་ཁྱོད་ཚང་མ་ཤེས་ནི་བ། སློབ་འབྲིང་གི་བསླབ་དེབ་ནང་ནོ་དེ་རེད། ཅི་དེ་ར་དེ་བོད་ཀྱི་སྲོལ་རྒྱུན་སྙན་ངག་ངོ་མ་ཟིག་རེད་ལ་མ་རེད། ཡིན་ནི་མ་རེད། ཨ་ཡ་མ་རེད། ཡིན་རྒྱུ་ཡིན་ན་དེ་ཚིགས་བཅད་ཀྱི་རྣམ་པ་རེད། འོན་ཀྱང་བསྟན་དོན་གྱི་སོང་ན་སྲོལ་རྒྱུན་སྙན་ངག་བཞིན་དུ་བླ་མ་དང་མཁས་པ་ལ་བསྟོད་པ་མ་རེད། ཁུ་གི་ནང་དུ་ན་ཚིག་སུན་འབྱིན་དང་འཕྱ་སྨོད་ཀྱི་ཚུལ་དུ་ཡོད་ནི་རེད། བསམ་བློ་གི་ངོ་བོ་གི་སོང་དུ་ན་རྙིང་ཞེན་ལ་དགག་པ་དང་ད་དང་ནི། བསམ་བློ་གསར་བ་དང་བྱ་དངོས་གསར་བ་དེ་དང་ལེན་ཡོད་རྒྱུ་དེ་ལ་སྐུལ་མ་བྱེད་དགོས་ག། དེ་ནི་ད་གི་བྱེད་དེ་ར། ནེ་ལེ་འགྲོ་བའི་གཏམ་བཟོ། ད་ཁྱོད་དགེ་རྒན་གྱི་ཆེད་ཁྲིད་ནི་མི་ཤེས་ར་ར། སྤྱིར་གི་ནང་དོན་གི་སོང་ན་དེ་མོ་ཡིན་ནི་རེད། གསར་བ་གི་ཆ་དེ་ཡོད་ནི་རེད། དེ་ལྟ་བུ་རེད། དེ་འདི་ན་བཤད་གོ་ནོ་གི་ཚིགས་བཅད་ལ་སྲོག་གསར་བ་ཞུགས་པ། འདིའི་འུ་ཟིག་སྙན་ངག་གི་བྱ་བ་འདི་རྒྱུ་རེད། དེའི་ཁྲོད་གི་རྒྱ་གི་ཐང་གི་ཚིགས་བཅད་སྙན་ངག་ལྟ་བུ། 格律诗 ཟེར་ཟིག་གོ་མོ་རེད། དེ་མོ་གི་ཡིན་ན་དེ་རྒྱ་གི་ཐང་གི་ཚིགས་བཅད་སྙན་ངག་ཁྱད་ཆོས་གཙོ་བོ་ཆི་ཟེར་ན་ཁུ་གི་ཚིག་རྐང་བཞི་རེད་ད། ཚིག་རྐང་བཞི་གི་ད་བསྟན་དོན་ཡོངས་སུ་རྫོགས་པ་སྟོན་ཐུབ་སོང་ནི་རེད། དེ་བོད་གི་ངས་བཤད་རྒྱུ་ན་དེ་མྱིང་ཆི་ཟེར་རྒྱུ་རེད། བྲོ་ཡི་སྙན་ངག་རེད་མོ་རེད། བྲོ་རིག་མཛོད་འདི། བྲོ་ལ་མཚོན་རྒྱུ་ན་ཚིགས་བཅད་ཤོ་ལོ་ཀ་གཅིག་གི་བསྟན་དོན་གཅིག་རྫོགས་པར་སྟོན་ཐུབ་པ་དེ་ཟེར་ར། དེ་བོད་ལ་མཚོན་རྒྱུ་ན་དེ་ལྟར་དུ་སྙན་ངག་བྲིས་ནི་ཡོད་ནི་མ་རེད། བོད་ཀྱི་གཞུང་ལུགས་ཀྱི་སྟེང་དུ་ནི་ད་དེ་རེད། བྲོ་ཡི་སྙན་ངག་དང་། རིག་མཛོད་འདི་ཟེར་མཚན་ཉིད་དང་། ད་གི་དེའུ་ཟེར་ཁུ་གི་མཚན་གཞི་ལ་སོགས་པ་ཡིན་ན་དེ་ཡོད་རྒྱུ་ཡོད་གི་ར་ར། ཨ་ཡ་དེ་གསར་རྩོམ་དངོས་ཀྱི་སྟེང་དུ་ན་བྲོ་བ་གི་ལུགས་ཀྱི་བྲིས་བཞག་ནི་རྩོམ་པ་པོ་ཟེར་ཡོད་ནི་མ་རེད། བརྩམས་ཆོས་ར་ཡོད་ནི་མ་རེད། འོན་ཀྱང་ད་འཇུ་སྐལ་བཟང་གི་སྙན་ངག་ནང་ན་ད་འུ་ཟེར་ཐུན་མོང་མ་ཡིན་པ་ཟེར་ན་དེ་རེད། རྒྱ་གི་ཡིན་ན་ད་ཡིན་རྒྱུ་གི་ཚིགས་བཅད་གཅིག་གི་བསྟན་དོན་རྫོགས་པར་བསྟན་ཐུབ་པ། ད་འདི་ཤན་ཤུགས་ངས་ལྟ་རྒྱུ་ན་དེ་རྒྱ་གི་ཐང་གི་སྙན་ངག་ཤན་ཤུགས་རེད་དེ་ཟེར་དགོས་ནི་རེད། ད་དཔེ་འཇོག་རྒྱུ་ན་འདི་ན་འུ་ཟེར་དཔེ་བརྗོད་ཟིག་ཆུ་བཤད་ན་ཆོག་གི། ད་ཁྱེད་ར་ངས་ཤེས་ནི་རེད་བ། ཡ་ཤེས་རྒྱུ་ཤེས་རྒྱུ་རེད། ངས་ལྟ་རྒྱུ་ན་འདི་བཤད་གྲོང་གི་ད་ཨེ་རེད། འདི་རྩྭ་ཐང་གི་དགོངས་གསོལ། འདི་ཁྱེད་ཤེས་རྒྱུ་རེད་པ། སོས་ཀའི་ཉི་མའི་གྲིབ་མ་རིང་དུ་སོང་། གཡང་དཀར་མ་བུ་འཕྲད་པའི་འབའ་སྒྲ་སྒྲོག། ཨོང་རྒྱུད་མཁྲེགས་པར་ཟ་བའི་གཞོན་ནུ་མས། རྡུལ་རླུང་འཐུབ་པའི་ལམ་ལ་རྒྱང་མིག་ལྟ། ཀློག་མྱོང་ཟིག་འདི། ཨ་ཡ་ཁྱེད་སློབ་ཆུང་གི་བསླབ་དེབ་ན་ཡོད་མོ་རེད། སློབ་ཆུང་བསླབ་དེབ་ན་ཡོད་ནི་རེད་ཡ། དེའི་རྩོམ་པ་པོ་འཇུ་སྐལ་བཟང་རེད། ཕྱི་དེ་ར་འདི་འུ་ཟེར་སྟེ་རུང་ག་གི་འདི་ཅིག་ལོ་ཙཱ་ཡི་སྟེང་ན་སྙན་ངག་ཟིག་རེད་པ་དུ་བསམ་ནི་རེད་དྲ་དུ་མ་རེད། ཨ་ཡ་རྩོམ་པ་པོ་ཡིན་འཇུ་སྐལ་བཟང་རེད། ཕྱི་དེ་ར་འབྲི་སྲོལ་འདི་ལྟ་ཞིག་གི་ཁྱད་པར་བ་ཟིག་ཡིན་ནི་རེད། སྙན་ངག་འདི་ཅན་མོ་དུ་འཛིན་ཡ་ཁུ་གི་མཛེས་པ་གཙོ་བོ་གང་ན་ཡོད་ནི་རེད། རྒྱ་ཡིག་གི་སྟེང་གི་བཤད་ན་意境 དུ་ཟེར་གྱི་རེད། 意境 གི་མཛེས་པ་དུ་ཡོད་ནི་རེད། བོད་ཀྱི་བཤད་ན་ད་ངའི་གནས་སྐབས་ཀྱི་སྙན་ངག་གི་ཁམས། དེའི་མཛེས་པ་ཡོད་པ། སྙན་ངག་ཧྲིལ་བོ་གི་སྟེང་དུ་ན་ད་སེམས་མ་ཉིད་ན་ཅིག་བག་ཆགས་ཟ་ས་བོ་ཤར་རྒྱུ་ཡོད་ནི་རེད། སྙན་ངག་ཞིང་ཁམས་འདུག་ད་སེམས་མ་ཤར་རྒྱུ་ཡོད་གི། ཨ་ཡ་འདི་ལྟ་བུ་རེད། སོས་ཀའི་ཉི་མའི་གྲིབ་མ་རིང་དུ་སོང་། གཡང་དཀར་མ་བུ་འཕྲད་པའི་འབའ་སྒྲ་སྒྲོག། ཨོང་རྒྱུད་མཁྲེགས་པར་ཟ་བའི་གཞོན་ནུ་མས། རྡུལ་རླུང་འཐུབ་པའི་ལམ་ལ་རྒྱང་མིག་ལྟ། སྤྱིར་བཏང་གི་ཆེས་སེམས་མ་ཆི་དྲན་ནས་ཡོང་གི། ད་ཅི་བྱེད་གོ་ནོ་སྙན་ངག་གི་ཞིང་ཁམས་ཟིག་སེམས་མ་ཆི་དྲན་ནས་ཡོང་གི། ཨ་ཡ་རྩྭ་ཐང་གི་དགོང་ཁ། ད་ཡིན་ན་ཆི་ཟེར་ན་སོས་ཁ་གི་ཉི་མ་ཡིན་ན་གྲིབ་མ་ཇེ་རིང་བཏང་ནོ་གོ་མོ་རེད། ཕྱི་དེ་ར་ཡིན་ན་དེ་ཉི་མ་དེ་དགུང་ན་བུད་ད་ཚོ་མྱི་གི་གྲིབ་མ་དེ་རིག་ག་མི་རིག་གི། ད་རིག་ནི་མ་རེད། མྱི་གི་གྲིབ་མ་དེ་རང་གི་ཁང་བ་གཡོག་ག་སོང་འདུག་གོ་མོ། དེ་ཉི་མ་ཧ་ར་འཇའ་གི་འཇའ་གི་འཇའ་གི་ཕྱི་རོལ་ཐོན་ན་ད་མྱི་ཟིག་གི་གྲིབ་མ་ཧ་ར་རིང་རིང་བཟོ་གོ་མོ། དེ་ཕྱི་གི་ཁུ་གེ་ཡིན་ན་འཐུས་ཚབ་གི་ཆ་དེ་ཡོད་ནི་རེད་ཡ། ཕྱི་དྲོ་གི་རྣམ་པ་དེ་ད་ཁུ་གེ་ཡིན་ན་གྲིབ་མ་རིང་དུ་སོང་བའི་སྟེང་དུ་ནས་བྲིས་ཆོག་གོ་མོ། ཕྱི་དྲོ་གི་རྣམ་པ་དེ་ཆེ་ས་མཐོང་ཐུབ་གི། དེ་དྲོ་ད་འདིར་གཡང་དཀར་མ་བུ་འཕྲད་པའི་འབའ་སྒྲ་སྒྲོག། ད་ཆི་ཟིག་རེད། ཨ་ཡ་ད་འུ་ཟིག་ས་སྲོད་ཀྱི་དུས་ལ་ཐོན་སོང་ནི་རེད། ལུག་རིགས་ཀྱིས་ད་ཕྱིར་ར་ཡུལ་བ་དེར་ཡོང་ན་ད་མ་བུ་རིགས་ཀྱིས་ད་ལུག་གི་ཉིན་ལ་འབའ་སྒྲ་དེ་ཇེ་ཆེ་བོ་གྱུར་ག། དེ་ནོ་ད་གི་ད་ཕྱི་དེ་ཕྱི་རོལ་གི་རྣམ་པ་དེ་ཇེ་ས་འགྱོ་ནི་རེད། དེ་སྙན་ངག་ཡག་གི་ཟེར་གོ་ནོ་རྒྱུ་མཚན་དེ་རེད་ད། ཁུ་གི་ཕྱི་རོལ་གྱི་རྣམ་པ་དེ་མཚོན་ཐུབ་པ་རེད། ཁུ་གི་དང་ན་སྙན་ངག་གི་ཁམས་ཟིག་ག་གསལ་བོ་ཟིག་ཡོད་ནི་རེད། དེ་འཕྲོ་གི་ད་སྟག་ག་ན་ཟླ་ལུང་ཐུབ་པའི་ལམ་ལ་རྒྱང་མིག་ལྟ་ཟེར་གོ་གི་ད། ངས་ལྟ་རྒྱུ་ན་སྙན་ངག་གི་བརྗོད་བྱའི་སྙིང་བོ་སྟོན་སྤྱད་པོ་ཡིན་རྒྱུ་རེད། ཨ་ཡ་དེ། དབང་རྒྱལ་ཕྲག་པར་ཟ་བའི་གཞོན་ནུ་མས། ཟླ་ལུང་ཐུབ་པའི་ལམ་ལ་རྒྱང་མིག་ལྟ་ཟེར། ལྟ་གོ་ནོ་དམིགས་ཡུལ་ཆི་ཡིན་རྒྱུ་རེད། གང་ང་བལྟས་ཡོད་རྒྱུ་རེད། ཆི་ཤོད་དྲ་ཡ། སུ་དྲན་གོ་གི་ཟེ། ཆི་ལྟ་གོ་གི་ཟེ། ཨོ་ཡ་མཛའ་བོ། ཨོ་ཡ་དེ་རེད་དེ། མཛའ་བོ་མཛའ་བོ་སོང་ནོ་དེ་ལྟ་བུ་ཟིག་ལྟ་གོ་གི་ཟེར་ན་ད་འགྲིག་ནི་རེད། ཨོ་ཡ། ཁྱེད་ད་ཧ་གོ་གི། སློབ་ཆུང་གི་སྐབས་ཁྲིད་དང་ད་ལྟ་མ་ཤེས་ན་ད་མི་འགྲིག་ག། ཨ་ཡ་ད་འདི་བོ་ཆེ་དཔེ་བརྗོད་ར། འདི་བྱས་དེ་ར་ངས་ལྟ་རྒྱུ་ན་འདི་ཞིག་བོད་གི་སྙན་ངག་གི་སྟེང་གི་བྱས་ན་ད་གྲུབ་ཆ་གསར་བ་ཟིག་རེད། འཇུ་སྐལ་བཟང་གི་མ་གཏོགས་ཡིན་ན་འདིའི་སྙན་ངག་འདི་ལ་ཚོད་ལྟ་ཡེ་མྱོང་མེད་གི་ཟིག། དེ་ལྟ་བུ་རེད། འདི་ཁུ་གི་ད་བཤད་གོ་ནོ་རྒྱུད་ཐུང་གི་ཚིགས་བཅད་སྙན་ངག་ལྟ་བུ་ཡོད་གི་ཟིག། འདི་ཟེར་གོ་ནོ་རྒྱུ་མཚན་ཆི་ཟེར་ན་ངས་འདི་རྩོམ་པ་པོ་ཁ་བརྡ་ཡེ་མྱོང་ང་། ཁ་བརྡ་ཡེ་དུས་ཚོད་ད་འདི་ཆི་གེ་བྱུང་ནི་རེད་ཟེར་ན་གསར་བ་ཟིག་རེད་ཟེར་ན་ད་འོ་ད་དེ་རེད། ཁུ་གེ་བཤད་རྒྱུ་རེད། ཁོ་རྒྱ་གི་ཐུང་གི་སྙན་ངག་དེ་ལ་ཤིན་ཏུ་དགའ་གི། དེ་ཟེར་ནི་རེད། ད་དེའི་ཤན་ཤུགས་གི་འོག་ནས་བྲིས་ནི་དེ་མོ་རེད་ཡ། དེ་འཕྲོ་གི་བོད་གཞས་ལྟ་བུའི་སྙན་ངག་ད་ཅིག་དུང་སེམས་རླབས་ཀྱི་ཟེགས་མ་རེད། ད་ལྟ་ཆེ་དེ་ར་ཡིན་རྒྱུ་དེ་གཞས་ཟིག་ག་རིག་ནི་རེད། རྩོམ་པ་པོ་ཟིག་གི་བརྩམས་ཟིག་རིག་ནི་མ་རེད། རེད་དྲ་ར་ཁུ་གི་བསྟན་དོན་གི་ཆ་དེ་ན་ཡང་བོད་གཞས་གསར་བ་གི་ཁྱད་ཆོས་དེ་ཡོད་ནི་རེད། སྙན་ངག་ཀྱང་ཡོད་ཟེར། ད་འདི་ད་ཅི་བཤད་གོ་ནོ་གི་སྙན་ངག་གི་ལུས་དང་རྩོམ་ལུས་མང་བོ་ལ་རྩོམ་ལུགས་མང་བོ་ལ་འཚོལ་ཞིབ་བྱས་ནོ་གི་གསལ་བཤད་རེད། དེ་འཕྲོ་གི་ཁོའི་རྩོམ་གྱི་བསམ་བློ་ལ་མཚོན་ན། རྙིང་ཞེན་ལ་རྒོལ་བ་ར་ཡོད་གི། སྲོལ་རྒྱུན་རིག་གནས་ལ་དུང་ཞེན་ཟབ་མོ་འཆང་བའི་སྙན་ངག་ར་ཡོད་གི། དེ་ནོ་ད་ཁོས་ཁུ་གི་སྙན་ངག་སྤྱིའི་ཆ་ནས་བཤད་ཀྱི་ན་སྙན་ངག་ལྟ་བ་དེ་ཆི་ཟིག་རེད། འགལ་འདུ་ཅན་ཟིག་རེད། དེ་ཟེར་ན་གོ་ག། མཚམས་མཚམས་མ་སྙན་ངག་གི་ནང་ན་བ་གི་སྲོལ་རྒྱུན་མི་ཧྲ་གི་ཟིག་སྲོལ་རྒྱུན་ལ་དགག་པ་གཏོང་གི་ད་བ་ན། མཚམས་མཚམས་མ་སྲོལ་རྒྱུན་གི་རིག་གནས་དེ་ཉིད་ན་འཛིན་སྐྱོང་སྤེལ་གསུམ་གི་ཞིག་ཡེད་དགོས་ནོ་དེ་བཤད་བ་ནི་རེད། དེ་འགལ་བ་ཟིག་རེད་མོ་རེད། འགལ་བ་ཡིན་ནི་རེད། མ་གཞི་ནས་འགལ་བ་ཡིན་ནི་རེད། འོན་ཀྱང་བོད་ལ་མཚོན་གྱི་ན་འགལ་བ་དེ་ཆི་རེད། ད་ལོ་རྒྱུས་ཀྱི་དོན་དག་ངོ་མ་ཟིག་ཡིན་ནི་རེད། འུ་ཆོས་དེ་ག་ན་དོན་གྲུབ་རྒྱལ་བ་སྐབས་བཤད་ནོ་ར་གཉིས་ཀ་གཅིག་མཚུངས་རེད། བོད་དུ་མ་གཞི་ནས་ལོ་རབས་80འི་འགོ་དེ་ཐོན་དུས་ད་ཚོ་འགལ་འདུ་གི་རྣམ་པ་ཟིག་གི་གནས་ལ་ད་ཐོན་སོང་ནི་རེད། ཐོག་མར་སྲོལ་རྒྱུན་གྱི་རིག་གནས་འཛིན་སྐྱོང་སྤེལ་གསུམ་ཡེད་དགོས། དེ་འཕྲོ་གི་རིག་གནས་གསར་བ་ཡང་དགོས་པ་དགོས་ནི་རེད། རྙིང་ཞེན་ཁོ་ན་དབང་དུ་གྱུར་ན་མི་རུང་ནི་རེད། དེ་མོ་ཟིག་གི་ད་ཆི་ཟེར་ན་འཇུ་སྐལ་བཟང་མཚོན་གྱི་ན་ར་ཁུ་གི་སྙན་ངག་གི་ནང་ན་ཨོ་ཡ་འདི་མོ་གི་ཐོག་མར་སྲོལ་རྒྱུན་གྱི་བསམ་བློ་རྙིང་ཞེན་ལ་རྒོལ་བའི་སྙན་ངག་དེ་མང་གི་ཟེར། དཔེ་མཚོན་གྱི་ན་ནེ་ལེ་སྒྲོལ་བའི་གཏམ་ལྟ་བུ་ར་རེད། ད་འུ་ཆོས་སྟག་གི་ཁྲིད་སྐྱོ་གི་དགེ་འདུན་ཆོས་འཕེལ་གི་སྙན་ངག་དགེ་འདུན་ཆོས་འཕེལ་ཟེར་གོ་དེ་ར་བསམ་བློ་རྙིང་བ་གི་རྙིང་ཞེན་ལ་རྒོལ་བ་བྱས་ནི་རེད། ད་དེ་ཆེན་པོ་རེད། དེ་འཕྲོ་གི་སྙན་ངག་ཟིག་འདི་འདི་རེད། སྲོལ་རྒྱུན་རིག་གནས་ལ་དུང་ཞེན་ཟབ་མོ་འཆང་བ། སྲོལ་རྒྱུན་གྱི་རིག་གནས་དེ་ཧྲ་གི་སྙམ་པའི་བསམ་བློ་ཡང་ཁུ་གི་སྙན་ངག་མང་ཟིག་གི་ལྟ་འོང་ནི་རེད། ད་འདི་ཚོ་ར་ངས་ཆོས་དེ་དཔེ་བརྗོད་ཟིག་བྱུང་ན་ཆོག་གི། བོད་ཨ་མ་མ་ཎི་ཟེར། ཤིན་ཏུ་ཟབ་པའི་བོད་ཀྱི་གཟུངས་སྔགས་ཀྱི་སྙིང་བོ་ཡི་གེ་དྲུག་མ། རབ་ཏུ་དཀར་བའི་བོད་ཀྱི་ཁ་བའི་མེ་ཏོག་འདབ་མ་དྲུག་ལྡན། བོད་ཀྱི་མ་ཆོས་ཟབ་མོ་བོད་ཀྱི་ཨ་མའི་མན་ངག་བོད་ཀྱི་ཨ་མས་བྱིན་པའི་ཐོག་མའི་ཤིས་ཚིག་བོད་ཀྱི་ཨ་མས་བསླབས་པའི་དང་བོའི་གཏམ་ཚིག་འཛིན་སྐལ་དང་སྡེབ་བཞིན་ཨ་མའི་ཞལ་ལས་འོང་། ལྷག་བསམ་དང་འགྲོགས་ཏེ་ཨ་མའི་སྙིང་ནས་སྡོད། ཨ་མ་དང་མ་ཎི་ལྷམ་གྱིས་ངོ་ཤེས་ཤིང་། མ་ཎི་དང་ཨ་མ་མཉམ་དུ་ངག་ལས་གྲོལ། ཨ་མའི་མ་ཎིའི་དབྱངས་དེ་ཐོས་པས་སེམས་ལ་འཇིགས་པ་མེད་པར་མྱུར་དུ་ཡུར། ཨ་མའི་མ་ཎིའི་དབྱངས་ལ་ཉན་བཞིན། ལུས་ལ་འཚེ་བ་མེད་པར་ནར་དུ་སོན། འོ་འདི་ཡི་གེ་གཅིག་སོང་། ནར་དུ་སོན། ནར་སོན་གི་དོན་རེད། ལག་ཆགས་ནོ་དོན་རེད། ཨ་མའི་བྱིན་རླབས་ཀྱི་ཚན་ཁ་འབར་བའི་མི་ཚེ་ཡི་སྲུང་བ་གཉན་པོ། ཨ་མའི་ལྷག་བསམ་གྱི་ཞལ་རླངས་འཐུལ་བའི་ལས་དབང་གི་སྨོན་ལམ་རྣམ་དག་བོད་ཀྱི་ཨ་མའི་ཞལ་ལས་བསླབས་པའི་བོད་ཀྱི་མི་ཡིས་མ་ཎི་འདོན། བོད་ཀྱི་རི་ལ་མ་ཎི་བབས། བོད་ཀྱི་ཆུ་ཡིས་མ་ཎི་བསྐྱུར། བོད་ཀྱི་རླུང་དང་བོད་ཀྱི་མེ་ཡིས་ཀྱང་མ་ཎི་སྒྲོག་བོད་ཀྱི་མེ་ཏོག་དང་མ་ཎི་མཉམ་དུ་སྐྱེས། བོད་ཀྱི་ཁ་བ་དང་མ་ཎི་མཉམ་དུ་འབབ། བོད་ཀྱི་མ་ཎི་ཨ་མ་ལས་བྱུང་ཞིང་། བོད་ཀྱི་ཨ་མ་མ་ཎིར་ཐིམ། བོད་ཀྱི་ཨ་མས་བུ་རྒྱུད་ལ་གནང་བའི་ལྷད་མེད་ཀྱི་ལྷག་བསམ་དང་སྨོན་ལམ། བོད་ཀྱི་ཨ་མས་མིའི་རིགས་ལ་ཕུལ་བའི་རླབས་ཆེ་བའི་དགའ་བ་དང་ཞི་བདེ། ཨོཾ་མ་ཎི་པདྨེ་ཧཱུྃ། ཆེ་ནང་དོན་གོ་ག་འདི་གོ་ག་རྩ་གི་མོ་ར། ད་ཡིན་རྒྱུ་ཆི་ཟེར་ན་འུ་ཅག་བཤད་རྒྱུ་ཡིན་ན། ཆི་ཟེར་ནི་རེད་འོ། དེ་གཏམ་དཔེ་ཟིག་ཡོད་པ་ཟིག་ན་ཡོད་ནི་རེད་དྲ། བོད་འཕྲང་བཟུང་གི་མི་རིགས་ཟེར་ར་མོ་ར། བོད་མི་ཐམས་ཅད་པོ་ལག་འཕྲང་ང་བཟུང་ནི་རེད། དེ་ཡིན་ན་བོད་འཕྲང་བཟུང་གི་མི་རིགས་དེ་ཟེར་ནི་རེད་མོ། ད་རུང་ཡིན་ན་དེ་མ་ཎི་ར་བོད་གཉིས་ཀྱི་འབྲེལ་བ་བཤད་རྒྱུ་ཟིག་ད་གང་ལྟར་རུང་ར་འདི་ན་བཤད་གོ་ནོ་དེ་རེད་ད། བོད་མི་ཟིག་ག་མཚོན་ན་ཨ་མ་ར་མ་ཎི་གཉིས་ཀ་འུ་ཟིག་མཉམ་གི་ངོ་ཤེས་སོང་ཟིག་དེ་ཟེར་ནི་རེད་ད། དེ་ནོ་ད་གི་ད་འུ་ཆོ་འདི་ནས། ད་ཆོས་ལུགས་ཀྱི་སྟེང་བཤད་ཀྱི་ན་བོད་འདི། དེ་འཕགས་མཆོག་སྤྱན་རས་གཟིགས་འདི་བོད་ཀྱི་ལྷ་སྐལ་ཡིན་པ། འཕགས་མཆོག་སྤྱན་རས་གཟིགས་ཀྱི་གཟུངས་སྔགས་མ་ཎི་དེ་བོད་ཀྱི་གཟུངས་སྔགས་ཡིན་པ། དེ་ཡི་གེ་དྲུག་མ་ད་དེ་ངོས་ནས་བཤད་ན་རེད་ཡ། དེ་བོད་ར་མ་ཎི་གཉིས་ཀྱི་འབྲེལ་བ་དེ་སྙན་ངག་གི་ད་བཤད་གོ་ནོ་བརྗོད་བྱ་རེད། ད་མཐར་ཐུག་ཆི་བཤད་ཡོད་ནི་རེད་ཟེར་ན་ད་མ་ཎི་ཟེར་གོ་འདི་ཡིན་རྒྱུ་མཚོན་དོན་གི་ལོག་སོང་ཟིག་མོ་ར། དེ་ཆི་མཚོན་གོ་གི། མ་ཎི་གིས་ཆི་མཚོན་གོ་གི། ནང་དོན་གྱི་སྙན་ངག་ལ་སྦྱར་བྱེད་ཀྱི་ན། མ་ཎི་གིས་ཆི་མཚོན་གོ་གི་ཟེར་ན་དེ་དགའ་བ་དང་ཞི་བདེ་ཟེར་ག་མཚོན་ནི་རེད་མོ་རེད། ཨ་ཡ་མ་ཎི་གིས་གཙོ་བོ་ངོ་མ་བཤད་ན་ཆི་བཤད་ན་ཟེར་ན་སྙིང་རྗེ་མཚོན་ནི་རེད། འཕགས་མཆོག་སྤྱན་རས་གཟིགས་སྙིང་རྗེ་གི་ལྷ་རེད། དེས་ན་ད་མ་ཎི་དེ་ཆི་ཟེར་ན་འཕགས་མཆོག་སྤྱན་རས་གཟིགས་སྙིང་རྗེ་གི་ལྷ་དེའི་གཟུངས་སྔགས་རེད་མོ། དེ་ནོ་སྟབས་ཀྱིས་ད་ཡིན་ན་དེ་སྙིང་རྗེ་མཚོན་བཏང་ནོ་སྟབས་ཀྱིས་འདི་རླབས་ཆེ་བའི་དགའ་བ་དང་ཞི་བདེ་ཟེར་ནོ་འདི་བཤད་ནི་རེད། ཨོ་ཡ། ད་འདི་མི་རིགས་ཀྱི་རིག་གནས་དེ་འདི་མོ་གི་ཡིན་ན་དེ་ཞི་བ་ཞི་མཐུན། དེ་ཞི་བདེ་འདི་དགའ་བའི་བསམ་བློ་དེ་བཏང་བ་གོ་མོ། དེ་ལྟ་བུ་རེད། ཞེས་དེ་ར་འདི་ཚོ་མཚོན་གྱི་ན་ཡང་། སྲོལ་རྒྱུན་གྱི་རིག་གནས་དེ་ལ་ཡིན་ན་དེ་དུང་ཞེན་ཟབ་མོ་དེ་འཆང་བ་ནི་རེད། ད་གང་ལྟར་རུང་ར་ཁེ་དེ་ར་དེ་འགལ་འདུ་རེད། ཨོ་ཡ། འགལ་འདུ་གི་ནང་དུ་ན་ད་འུ་ཆོ་དབྱེ་ཞིབ་ཀྱི་ཟིག་ཆེ་ཟིག་ཡོད་ན་ཡང་། ཡ་དེ་རེད། ད་སྤྱིར་གི་བསམ་བློའི་སྟེང་གི་བཤད་ན་གཙོ་བོ་ཁུ་གི་རིག་གནས་ལ་དམིགས་ཡོད་ནི་རེད། རིག་གནས་ལ་དམིགས་རིས་ད་ཚོ་ད་ཡང་ན་རྙིང་ཞེན་ལ་རྒོལ་བ་རེད། ཡང་ན་སྲོལ་རྒྱུན་རིག་གནས་ལ་དུང་ཞེན་འཆང་བ་གི་འདི་མོ་གི་འགལ་འདུ་གི་ཆ་དེ་ཡོད་གི། དེ་དྲུག་ད་འཇུ་སྐལ་བཟང་གི་སྙན་ངག་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་གང་ན་ཡོད་གི་ཟེར་ན། ཨོ་ཡ། སྙན་ངག་གི་སྐད་ཆ་ལ་མི་རིགས་རིག་གནས་ཀྱི་མདངས་དྲག་པོ་ཡོད་པ། ཆེ་དེ་ར་འཇུ་སྐལ་བཟང་གི་སྙན་ངག་འདི་ཀློག་དགོས་དོན་ད་ཚོ་ཁྱོད་སྲོལ་རྒྱུན་རིག་གནས་དེ་ལ་ས་ཆ་ཟིག་ཙིག་ཟིག་མེད་ན་ཀློག་ག་དཀའ་ནི་རེད། མ་མཐའ་ན་ཡིན་ན་ཁུ་གི་མང་ཚོགས་ཀྱི་སྐད་ཆ་བཤད་གོ་ནོ་སྐད་ཆ་མང་ང་ཟིག་ཁུ་གི་གོ་ནི། འབྲོག་སྐད་མང་ང་གོ་དང་ན་རོང་བ་མི་གོ་རྒྱུ་དེ་མོ་ཡོད་གོ་མོ། འདི་ད་རུང་ཡིན་ན་དེ་ཡོད་ཟིག་ཅུང་ཟད་ཡིན་ན་དེ་སྐད་ཆ་གོ་ནས་སྐྱོན་མེད་གི། ད་གཙོ་བོ་ཁུ་གི་ཡིན་ན་ཧ་ར་སྐད་ཆ་དེ་བཤད་གི་བཤད་གི་སོང་ན་ད་བོད་ཀྱི་ཆོས་ལུགས་རིག་གནས་འདྲེས་འདུག་ནི། ཆོས་ལུགས་ཀྱི་བསམ་བློ་དགོས་ད་དེང་སྐབས་ཀྱི་གནད་དོན་བཤད་ཀྱི་འོ་དེ་མོ་ཡོད་དང་ན་ད་ཕྱིར་ད་ཁུ་གི་སྙན་ངག་གི་སྐད་ཆ་དེ་ལ་ད་མི་རིགས་རིག་གནས་ཀྱི་མདངས་ཡོད་གི། ཨ་ཡ། མི་རིགས་རིག་གནས་ཀྱི་མདངས་ཟེར་ཚོ་སྤྱིར་ན་འུ་ཆོས་ཕྱོགས་གཉིས་ནས་གོ་རྒྱུ་རེད། གཅིག་ཕྱིར་དམངས་ཁྲོད་ཀྱི་སྐད་ཆ་རེད། གཅིག་བསྟན་བཅོས་སྐད་ཆ་རེད། བརྩམས་སྒྲུང་རྟ་ནག་སྒྲོག་འགྲེལ་སྐབས་བར་བཤད་མྱོང་བ་མོ་རེད། མི་རིགས་ཀྱི་ཡིན་ན་དེ་སྐད་ཆ་གི་ཁྱད་ཆོས་ཡོད་གི། ཕྱོགས་གཉིས་ནས་ས་ཐུག་གི། གཅིག་ཕྱིར་དམངས་ཁྲོད་ཀྱི་གཏམ་དཔེ་རེད། ད་གཅིག་གང་འདྲ་བསྟན་བཅོས་ཀྱི་བཤད་ཚུལ་དང་མཐུན་པ་ཟིག་བཤད་ན་ར། ད་འདི་མཚོན་ན་ར་དེ་རེད། དམངས་ཁྲོད་ཀྱི་ཁྱད་ཆོས་ཡོད་གི། དེ་བལྟས་ན་ར་བོད་ཀྱི་བསྟན་བཅོས་སྐད་ཆ་དེ་བཤད་བཞག་ནི་རེད། ད་ཕྱི་སྙན་ངག་ཚོ་མཚོན་གྱི་ན་འུ་ཆོས་དེ་སྟག་གི་བཤད་རྒྱུ་གི་དགེ་འདུན་ཆོས་འཕེལ། དེ་ལྟ་བུ་ཟིག་མཚོན་གྱི་ད་ཚོ་བོད་ཀྱི་ནང་བསྟན་རིག་གནས་ཅུང་ཟད་མ་གོ་ན་དགེ་འདུན་ཆོས་འཕེལ་གྱི་སྙན་ངག་དེ་ལ་འགྲེལ་བ་བྱེད་ཐུབ་རྒྱུ་མ་རེད། དེ་ལྟ་བུ་རེད། དེ་ནོ་ད་གི་སྐད་ཆ་གི་སྟེང་ན་ད་ཁི་གི་ངེས་ངེས་ཐུན་མོང་མ་ཡིན་པའི་ཁྱད་ཆོས་ཟིག་ཡོད་གི། ཡ། ད་འདི་མོ་ཟིག་ཡ། ཁི་གི་རྩོམ་པ་པོ་ངོ་སྤྲོད་བྱས་དེ་འདི་མོ་ཟིག་གི་ཕྱོགས་ནས་བཤད་དང་། དེ་འཕྲོ་གི་ད་འུ་ཟིག་སློབ་ཚན་ཀློག་འགྲེལ་རེད། ད་ཐོག་མར་ཞེས་རྒོད་པོ་དང་ནམ་མཁའ་ཟེར་ནོ་འདི་ཅིག་ཐོན་ན་ཐོན་ར་ད་འུ་ཆོས་གོ་ཁ་ས་གི་ཡ། རྒོད་པོ་དང་ནམ་མཁའ། དུས་རླུང་སེར་བུ་ལྡང་ཙ་ན། ཁེར་མང་བགྲེས་པོ་ཞིག་ཀྱང་མཁའ་ལ་ལྡང་སོང་། རྒོད་པོ་བྲག་ཕུག་ལ་གཏན་དུ་སྡོད་ཚུགས་སམ། ནམ་མཁའ་འདི་མེས་པོ་བགྲོད་པའི་ཕྱི་ལམ། གཤོག་ཟུང་འདི་མེས་པོའི་གནང་བའི་འཆར་ནོར། ཞུམ་པ་ཅི། ནམ་ཞིག་གཤོག་རྩལ་བྲི་ཡི་ནམ་མཁའ་ཟད་པར་མི་འགྱུར་བ་བདེན། དེ་ལྟ་ན་ཡང་གཤོག་རྩལ་མ་བྲི་ཕྱི་ལ་ལྡོག་ན་རྒོད་པོ་སྤོབས་པ་བྱིན། གཤོག་རྩལ་བྲི་ཚེ་ཕྱི་ལ་ལྡོག་ཀྱང་ལྡོག་པའི་ལམ་དུ་མཆི། ཨ་ཧོ། དུ་ས་མཁའ་ལ་འདེད་པ་གཉའ་ཁྲོ་བཙན་པོ་གསོལ། དེ་སྙན་ངག་བལྟས་ན་ཙིག་གེ་ཟིག་ཅིག་ངས་ལྟ་རྒྱུ་ན་གོ་སྐབས་དཀའ་མོ་ཟིག་རེད་ཨ། གཉའ་ཁྲོ་བཙན་པོ་ཟིག་ར་བཤད་གི་འདུག་གི། རྒོད་པོ་དེ་མང་ང་མང་ཟིག་བཤད་གི་འདུག་གི། དེ་ནོ་ད་གི་སྤྱིར་བཏང་གི་གོ་སྐབས་དཀའ་མོ་ཟིག་ཡིན་ཁ་ཟིག་རེད་དྲ་ར། འུ་ཆོས་དལ་མོ་བྱས་དེ་ར་སྙན་ངག་འདི་ཡིན་ན་གོ་སྐབས་དཀའ་མོ་ཟིག་མ་རེད། ད་འདི་ཁི་གི་འུ་ཆོས་བཤད་རྒྱུ་ཚན་པ་གཉིས་པ། ཀློག་འགྲེལ། འདི་ན་གཙོ་བོ་གང་བྱ་བ་ནོ་ཟེར་ན། སྙན་ངག་འདི་ལ་མཚོན་གྱི་ན་རྒོད་པོ་དང་ནམ་མཁའ་ཟེར་ནོ་ཁི་གཉིས་འབྲེལ་བ་དེ་ཤེས་རྒྱུ་གལ་ཆེ་བ་རེད། རྒོད་པོ་དང་ནམ་མཁའ་གི་འབྲེལ་བ་ཆི་ཟིག་གི་འབྲེལ་བ་རེད་ཟེར་ན། ཡུལ་དང་ཡུལ་ཅན་གྱི་འབྲེལ་བ་རེད། ད་དེ་ཤེས་དགོས་ནི་རེད་བ་ཡ། ཡུལ་དང་ཡུལ་ཅན་གྱི་འབྲེལ་བ་རེད། དེ་ཟེར་ན་ད་ལྟ་འུ་ཟིག་བོད་གི་བཤད་གོ་ནོ་ཡུལ་དང་ཡུལ་ཅན་འདྲ་ཟིག་ཡིན་ན་འགྲིག་ནི་མ་རེད། དེ་རིང་ནི་ཀ་མཚན་ཉིད་རིག་པ་གི་བཤད་གོ་ནོ་གི་ཡུལ་དང་ཡུལ་ཅན་དེ་ཡིན་དགོས་ནི། མཚན་ཉིད་རིག་པ་གི་གསར་བ་གི་བཤད་གོ་ནོ་ཡུལ་དང་ཡུལ་ཅན། ད་དེའི་ནང་གི་ར་གལ་ཆེ་རྒྱུ་གང་རེད་ཟེར་ན། ཡུལ་ཅན་ཟེར་གོ་ནོ་དེ་ཡིན་ན་བྱེད་པ་པོ་ཟིག་ཡིན་པ། ཡུལ་ཅན་གྱི་གོ་ས་དེ་གང་ནས་མངོན་དགོས་ནི་རེད། ཡུལ་འདུ་བའི་གོ་རིམ་གྱི་ཁྲོད་ནས་མངོན་དགོས་ནོ། ད་དེའི་འགན་དང་ཅོ་ད་སྙན་ངག་གི་ནང་དུ་ཡོངས་སུ་རྫོགས་པ་གོ་ཐུབ་ནི་རེད། ཡུལ་ཅན་ཟེར་གོ་ནོ་དེ་རང་རང་ཡིན་ན་ང་བྱེད་པ་པོ་ཟེར་དེ་ཙམ་ཟིག་ཡིན་དགོས་ནི་མ་རེད། ཡུལ་ཅན་དེ་བྱེད་པ་པོ་ཆི་མོ་ཟིག་རེད། མཆོག་ཏུ་གྱུར་བ་ཟིག་རེད། དམན་པ་ཟིག་རེད། དེ་གཙོ་བོ་གང་ནས་ཤེས་དགོས་ནི་རེད། ཡུལ་དང་ཡུལ་ཅན་གྱི་འབྲེལ་བ་སྟེང་གི་ཤེས་དགོས་ནི་རེད། ད་དེ་ན་ཡོད་དོན་གྱིས་མི་ཚེ་ནི་མ་གཞི་ནས་ཡུལ་དང་ཡུལ་ཅན་གྱི་འབྲེལ་བ་ཡིན་ནི་རེད་ད། སློབ་མ་ཟིག་གིས་ངས་བཤད་ཀྱི་ན་དཔེ་ཆ་དེ་ཡུལ་རེད། ཁྱོད་ཡུལ་ཅན་རེད། ཁྱོད་སློབ་མ་ཟིག་ཡིན་པས་སློབ་མ་གི་གོ་ས་དེ་གང་ནས་མངོན་དུ་བྱེད་དགོས་ནི་རེད། དཔེ་ཆ་གཅིག་ག་བལྟས། གཉིས་བལྟས། གསུམ་མ་བལྟས། བཞི་བལྟས། དཔེ་ཆ་100་ཐམ་པ་བལྟས་ཐོན་ད་ཁྱོད་ཡུལ་ཅན་དེ་གང་ཐོན་འདུག་གི། མཐོ་ས་ཟིག་ག་ཐོན་འདུག་ནི་རེད་ཡ། དེ་ད་ཁྱོད་ཡུལ་ཅན་རེད། ད་ལ་ལ་དེ་ཡིན་གྱི་མ་རེད། ལོ་4་བོ་ན་དཔེ་ཆ་10་ཐམ་པ་རེ་བལྟས་ཡོད་ཀྱི་མ་རེད། དེ་ན་ད་ཕྱིར་ཁྱོད་ཡུལ་ཅན་མ་རེད། ཡུལ་ཅན་གྱི་གོ་ས་དེ་མེད་གི་ཟེར། དེ་ན་ད་ཅི་རེད། མི་ཚེ་ཟེར་གོ་ནོ་མ་གཞི་ནས་ཡིན་ན་ཁ་ཡུལ་ལ་གཏད་དེ་ཡུལ་ཅན་རང་གི་ད་ཡིན་ན་བྱེད་ནུས་འདོན་དགོས་ནི་རེད། དེ་ནོ་ད་གི་ཡུལ་དང་ཡུལ་ཅན་ཟེར་གོ་ནོ་གི་ཡུལ་ཅན་དེ་ཆི་རེད་ན་བྱེད་པ་པོ་ཟིག་ཡིན་པ། ཡུལ་ཅན་དེ་ལ་ངེས་པར་དུ་ཁུ་གི་གོ་ས་ཟིག་དགོས་ནི་རེད། ཡུལ་ཅན་གྱི་གོ་ས་དེ་གང་ནས་མངོན་དུ་བྱ་དགོས་ནི་རེད་ཟེར་ན། ད་ཡུལ་དབང་དུ་འགྱུར་བ། ཡུལ་འདུལ་བ། དེའི་སྟེང་དུ་ཡིན་ད་ཕྱིར་ཡུལ་ཅན་གྱི་གོ་ས་དེ་མངོན་དུ་བྱེད་དགོས་ནི་རེད། ད་འདི་འུ་ཟིག་མཚན་ཉིད་རིག་པའི་བཤད་ཚུལ་ཡིན་ནི་རེད། དེ་ན་སྙན་ངག་ལ་མཚོན་ན་ར་དེ་རེད། རྒོད་པོ་དང་ནམ་མཁའ་གཉིས་ཀྱི་འབྲེལ་བ་ཆི་རེད་ཟེར་ན་ཡུལ་དང་ཡུལ་ཅན་གྱི་འབྲེལ་བ་རེད། འོ་ན་བྱ་རྒོད་པོ་དེ་རྒོད་པོ་ཟེར་ནོ་མྱིང་དེ་ཡག་གི་མོ་རེད། རྒོད་པོ་ཟེར་ན་མྱིང་དེ་ཁྱད་པར་བ་ཟིག་རེད་ལ། བྱ་ཟེར་ནོ་ར་རྒོད་པོ་ཟེར་ནོ་གཉིས་ཀ་ལྡོག་པ་འདྲ་ག་མི་འདྲ་གི། ཨ་ཡ། ལྡོག་པ་འདྲ་ནི་མ་རེད་བ་ཡ། རྒོད་པོ་ཟེར་གོ་ནོ་དེ་བྱ་གི་ནང་གི་མཆོག་ཏུ་གྱུར་བ་ཟིག་ཡིན་པ། རྒོད་པོ་དཔའ་བོ་ཡིན་པའི་ནང་དོན་དེ་ཡོད་ནི་རེད། འོ་ན་རྒོད་པོ་ཟེར་དུས་ན་ཁྱོད་ཡུལ་ཅན་གི་གོ་ས་དེ་གང་ནས་མངོན་དུ་བྱ་དགོས་གི། ད་ཡུལ་འདུལ་བའི་གོ་རིམ་གྱི་ཁྲོད་དེ་མངོན་དུ་བྱ་དགོས་གི་དེ་ཟེར་ནོ་དེ་རེད། འོ་ན་ད་ཡུལ་འདུལ་བ་དེ་ཆི་ཡིན་དགོས་ནི་རེད། བྱ་རྒོད་པོ་ཟིག་ག་མཚོན་ཡ་ད་ཆི་རེད། གནམ་འཕང་བསྟོད་གོ་ནི་རེད། གནམ་མ་འཕུར་དགོ་ནི། གནམ་མ་འཕུར་ཡི་ཁྱོད་ཆི་མོ་མཐོ་ས་བུད་བཏང་ན་བྱ་རྒོད་པོ་ཟིག་ཡིན་པའི་གོ་ས་དང་ཁི་གེ་ཡིན་ན་རིན་ཐང་དེ་ཆི་རེད། ཇེ་ཆེ་འགྱོ་གི་བཏང་ནི་རེད། དེ་ན་ད་འདི་ནས་བཤད་རྒྱུ་ཡིན་ན་རྒོད་པོ་དང་ནམ་མཁའ་ཟེར་གོ་ནོ་ཐོག་མར་ཡུལ་དང་ཡུལ་ཅན་གཉིས་ཀྱི་འབྲེལ་བ་རེད། བྱ་རྒོད་པོ་ཟིག་ཡིན་ན་རྒོད་པོ་ཡིན་པའི་རྟགས་དེ་གང་ནས་མངོན་དགོས་གི་ཟེར་ན། ད་དགུང་གི་གནམ་འཕང་ལྟར་ཡིན་ནས་ཇེ་མཐོ་སོང་གི་སོང་གི་ད་བྱ་རྒོད་པོ་གི་གཟི་བརྗིད་དེ་ཇེ་ཆེ་ཇེ་ཆེ་རེད། དེ་དོ་དེ་བོ་ཆེ་འདི་སྙན་ངག་གི་ད་ཁ་ཡིག་གི་སྟེང་ན་ད་རྒོད་པོ་དང་ནམ་མཁའ་ཟེར་ནོ་ཁི་གི་ཁ་ཡིག་གི་ནང་དོན་ར་རེད། སྙན་ངག་སྤྱི་གི་བརྗོད་བྱ་ར་རེད། རྒོད་པོ་དང་ནམ་མཁའ་གཉིས་ཀྱི་འབྲེལ་བ་སྟེང་གི་བཤད་གོ་ནི་རེད། འདི་འུ་ཆེ་དེ་ར་དེ་སྙན་ངག་གི་ནང་ལྟ་བུ་ནོ་གི་དེ་ཕྱི་གི་བརྗོད་བྱ་རེད། འོ་ན་དོན་གྱི་ཆེ་དེ་ར་ནང་དོན་ར་ཧ་གོ་གི་རེད་ལ། བྱ་རྒོད་པོ་ཟིག་ན་གནམ་འཕང་བསྟོད་པའི་གོ་རིམ་གྱི་ཁྲོད་དུ་ནི། ཁི་གེ་ཡིན་ན་དེ་བྱ་རྒོད་པོ་གི་གོ་ས་དེ་མངོན་དུ་བྱེད་དགོས་དེ་ཟེར་ནི་རེད། དེ་བཞིན་དུ་མི་ཟིག་ག་མཚོན་གྱི་ན་ར་མི་མ་གཞི་ནས་ཡུལ་ར་ཡུལ་ཅན་རེད། ཡུལ་ཅན། མི་མ་གཞི་ནས་ཡུལ་ཅན་ནི། འོ་ན་ཡུལ་གྱི་དེ་ཡུལ་ཅན་གྱི་གོ་ས་དེ་གང་ནས་མངོན་དུ་བྱ་དགོས་ནི་རེད། ཡུལ་འདུལ་བ་དང་ཡུལ་དབང་དུ་བསྒྱུར་བའི་གོ་རིམ་གྱི་ཁྲོད་དུ་ནས་ད་ཡུལ་ཅན་གྱི་གོ་ས་དེ་མངོན་དུ་བྱེད་དགོས་ནི་རེད། དེ་ན་ད་དེ་བོ་ཟིག་སྙན་ངག་གི་བསྟན་དོན་རེད། ཨ་ཡ་ཕྱིའི་ཆ་ནས་བཤད་ཀྱི་ན་ཁི་གི་བྱ་རྒོད་པོ་དང་ནམ་མཁའ་གི་འབྲེལ་བ་དེ་བཤད་ཡོད་ནི་རེད། དོན་གྱིས་མི་ཚེ་གི་ཟིག་ལྟ་བ་ཟིག་བཤད་ཡོད་ནི་རེད། མི་ཟིག་ག་མཚོན་གྱི་ན་ར་ཁྱོད་ཡུལ་ཅན་ཡིན་དགོས་ནི་རེད། བྱ་རྒོད་པོ་བཞིན་དུ་རང་ཉིད་ཀྱི་ཡུལ་དབང་དུ་བསྒྱུར་བ་དང་ཡུལ་འདུལ་བ། དེའི་གོ་རིམ་གྱི་ཁྲོད་དུ་ད་ཁྱོའི་མི་ཚེ་གི་རིན་ཐང་དེ་མངོན་དུ་བྱ་དགོས་གི་དེ་སྟོན་གྱི་རེད། ཨ་ཡ། དེ་ན་ད་སྙན་ངག་འདི་བཟང་ཆ་བཟུང་ནོ་ཆི་རེད་ཟེར་ན་ད་ཁི་གི་བྱ་རྒོད་པོ་དེ་གནམ་འཕང་གཅོད་དགོས་ནོ་གི་ཆ་དེ་ལ་ད་ཁི་གི་ཉིད་གཏན་ཚིགས་བཙན་པོ་ཟིག་དགོས་གི་ད་སྙན་ངག་དེ་བྲིས་ཡོད་ནི་རེད། དེ་ན་དེ་སྙན་ངག་འདི་ཚོ་མཚོན་གྱི་ན་ཆེས་ཤིན་ཏུ་གལ་ཆེ་ས་གང་རེད་ཟེར་ན་ཁི་གི་གཏན་ཚིགས་ཀྱི་སྒོ་ནས་བསྟན་ཡོད་པ། བྱ་རྒོད་པོ་ཟིག་ན་གནམ་འཕང་གཅོད་དགོས་ནོ་དེ་ལ་ད་རྒྱུ་མཚན་གཏན་ཚིགས་མང་མང་ཟིག་བཤད་ཡོད་ནི། ད་དེ་བོ་ཆེ་འདང་རྒྱག་ས་གཙོ་བོ་རེད། ད་འདི་རེད། དུས་རླུང་སེར་བུ་ལྡང་ཙ་ན། ཁུར་མང་བགྲེས་པོ་ཞིག་ཀྱང་མཁའ་ལ་ལྡིང་སོང་། རྒོད་པོ་དྲག་པོ་ལ་གཏམ་དེ་རྡོ་ཚུགས་སམ། འདི་གླེང་སློང་རེད། འདི་ནང་དོན་ཧ་གོ་གི་མོ་ར། དུས་རླུང་སེར་བུ་ལྡང་ཙ་ན་ཟེར། རླུང་སེར་བུ་ཙི་གེ་ཟིག་གཡུག་རིས་ཐ་ཚོ། ཁུར་མང་བགྲེས་པོ་ཞིག་ཀྱང་མཁའ་ལ་ལྡིང་སོང་ཟེར། བྱ་རྒོད་པོ་ད་ཙི་གེ་ཟིག་བགྲེས་པོ་ཟིག་རེད་དྲ་ར་ཁི་གེ་གང་ལྟར་གྲོང་ར་ནམ་མཁའ་འཕུར་ཐལ་དེ་ཟེར་ནི་རེད། དེ་ད་ཁི་གེ་འདང་ཟིག་རྒྱག་ནི་རེད་ཡ་ད། རྒོད་པོ་དྲག་པོ་ལ་གཏམ་དེ་རྡོ་ཚུགས་སམ། བྱ་རྒོད་པོ་ཟིག་ཡིན་ན་ནམ་མཁའ་མ་འཕུར་ར་ནས། ད་ལྟ་གི་བྲག་སྐམ་པོ་ཟིག་གི་སྟེང་གི་ན་ཡིན་ན་ར་སྒོ་ངའི་ད་བཏང་ན་ཆོག་ནི་ར་ཆོག་ནི་མ་རེད། ཨོ་དེ་ཟེར་དགོས་ནི་རེད། དྲི་བ་དེ་རེད་ད། འདི་ཁི་གི་གླེང་སློང་ར། བྱ་རྒོད་པོ་ཟིག་ནམ་མཁའ་ལྡིང་ཐལ། འདང་བརྒྱབ་ན་བྱ་རྒོད་པོ་དེ་ནམ་མཁའ་ལྡིང་དགོས་རྒྱུ་རེད། བྱ་རྒོད་པོ་དེ་བྲག་སྐམ་པོ་ཟིག་གི་སྟེང་གི་ན་ཡིན་ན་ར་སྒོ་ངའི་ད་བཏང་ན་ད་འགྲིག་རྒྱུ་མ་རེད་པ། དེ་ཟེར་དགོས་ནི་རེད་ཡ། དེ་ན་ད་ཁི་གི་ཆི་ཟེར་ན་ད། རྡོ་ཚུགས་སམ་ཟེར་ད་ན་ཆོག་ག་མི་ཆོག་ག་དེ་ཟེར་ན་ད་ཁི་གི་ཆོག་གི་མི་ཆོག་གི་ཁི་གི་མན་ཆད་གི་ལན་འདེབས་ཀྱི་རེད་ད། ལན་ཆི་ལྟ་བུ་གོ་ཟེར་ན། ནམ་མཁའ་འདི་མེས་པོ་བགྲོད་པའི་ཕྱི་ལམ། གཤོག་ཟུང་འདི་མེས་པོའི་ནང་ཡི་འཁྱར་ནོ་ཕྱིན་པ་ཆི། འདི་ཆི་རེད། བྱ་རྒོད་པོ་ནམ་མཁའ་འཕུར་དགོས་གི་དེ་ཟེར་ཡོད་གི་འཕུར་མི་དགོས་གི་ཟེར་ཡོད་གི། ཨ་ཡ་འཕུར་དགོས་གི་དེ་ཟེར་ཡོད་ནི་རེད། འཕུར་དགོས་པ་ལ་ཐོག་མར་ཆི་ཡོད་གི་རྒྱུ་མཚན་གཉིས་ཡོད་གི། ཨ་ཡ། ཆི་རེད་ཟེར་ན་ནམ་མཁའ་འདི་མེས་པོ་བགྲོད་པའི་ཕྱི་ལམ་ཟེར། བྱ་རྒོད་པོ་རང་ལ་མཚོན་གྱི་ན་རང་གི་ཡབ་མེས་ཐམས་ཅད་པོ་ཆེ་ནི་རེད་ནམ་མཁའ་འཕུར་ནི་རེད་ད། འོ་ན་ཁྱོད་རང་གི་ན་དེ་བྱ་ཟིག་རེད་མོ། དེ་ནམ་མཁའ་འཕུར་དགོས་ཀྱི་རེད་མོ། ཨོ་དེ་རེད། ནམ་མཁའ་འདི་མེས་པོ་བགྲོད་པའི་ཕྱི་ལམ། དེ་ནོ་ད་ཁོས་ཁྱོད་རང་ནམ་མཁའ་འཕུར་དགོས་ཀྱི་རེད། གཏན་ཚིགས་གཅིག་རེད། གཤོག་ཟུང་འདི་མེས་པོའི་ནང་བའི་འཁྱར་ནོ། ཡ་བྱ་རྒོད་པོ་ཟིག་བཏང་ན་ཁྱོད་གཤོག་པ་གཉིས་ཡོད་གི་མོ། ན་གཤོག་པ་ཟིག་ན་ཆི་དགོས་ནི་རེད། འཕུར་དགོས་ནི་རེད་མོ་ད། གཤོག་པ་ཡོད་རེད་དང་འཕུར་མ་ཐུབ་ན་ད་འགྲིག་གོ་ནི་མ་རེད། ཨ་ཡ་མེས་པོ་རྣམས་ཀྱིས་ཁྱོད་ལ། འཁྱར་ནོར་ཟིག་ག་གཤོག་པ་ཟིག་ག་གཉིས་སྤྲད་བོ་ནོ་འདི་ཆི་རེད་ན་ཁྱོད་འཕུར་སྤྱད་པོ་ཡིན་ནི་རེད། ཁྱོད་བྲག་ཁུང་སྐམ་པོ་སྟེང་གི་ཡིན་ན་འདུག་སྤྱད་པོ་ཡིན་ནི་མ་རེད། དེ་ན་ད་འདི་རྒྱུ་མཚན་གཉིས་རེད་ད། ཁྱོད་ཀྱི་མེས་པོ་ཐམས་ཅད་པོ་ནམ་མཁའ་ལ་འཕུར་ནི་རེད། ཁྱོད་ར་འཕུར་དགོས་ནི་རེད། ཁྱོད་ལ་གཤོག་པ་ཡོད་ནི་རེད། དེ་ནོ་ད་གི་ཁྱོད་འཕུར་དགོས་ནི་རེད། དེ་རེད། དང་པོ་མོ་ཡིན་ན་དེ། དེ་ནོ་ད་གི་འདི་ནས་བཤད་རྒྱུ་བོ་ཆེ། ཐོག་མར་རྒྱུ་མཚན་གཉིས་ཀྱི་སྒོ་ནས་རྒོད་པོ་ནམ་མཁའ་འཕུར་དུ་བཅུག་ནམ་མཁའ་འཕུར་གི་ཞིག་བཏང་ཡ། འདི་ཁི་གི་གཏན་ཚིགས་བཙན་པོ་ཟིག་གི་ངང་གི་བྱ་རྒོད་པོ་དེ་ནམ་མཁའ་འཕུར་གི་ཞིག་བཏང་ཟིག་དེ་འཕྲོ་གི་ནམ་ཞིག་གཤོག་རྩལ་གྲི་ཡིས་ནམ་མཁའ་གསབ་པར་མི་འགྱུར་བ་བདེན་ཟེར། ད་འདི་འུ་ཟིག་སྐྱོ་གར་ཟིག་ནི་ར། བྱ་རྒོད་པོ་དེ་ནམ་མཁའ་འཕུར་སོང་ན། ནམ་ཞིག་ཁྱོད་ཀྱི་གཤོག་རྩལ་དེ་བྲི་རྒྱུ་རེད་མ་གཏོགས་ནམ་མཁའ་ཚར་རྒྱུ་ཡོད་ནི་མ་རེད། འདི་དོག་འདི་ར་དོན་གྱི་ཆེད་དུ་གཏན་ཚིགས་ཟིག་ཡིན་ནི་རེད། དཔེ་འཇོག་རྒྱུ་ན་དེ་རྗེ་ཙོང་ཁ་བ་སྙན་ངག་ཟིག་ག་འདི་རེད། མཁའ་ལྡིང་དབང་པོ་མཁའ་ལ་བགྲོད་བགྲོད་ནས། ནམ་ཞིག་རང་སྟོབས་བྲི་བའི་མདོག་འགྱུར་གྱི། ནམ་མཁའ་གསབ་པས་ལྡོག་པར་མི་འགྱུར་ཞིང་། ཁྱོད་ཀྱི་ཡོན་ཏན་བརྗོད་ལའང་དེ་ལྟར་ལགས། རྗེ་ཙོང་ཁ་བ་གི་དེ་སྐབས་གསུམ་པ་ཟེར་གོ་ནོ་དེའི་ནང་ན་ཚིག་འདི་མོ་ཟིག་ཡོད་ནི་རེད། འདི་ཡང་བཤད་དེ་ར་ད་ཡིན་རྒྱུ་གཏན་ཚིགས་རེད། བོད་ཀྱི་མཁས་པ་རྗེ་ཙོང་ཁ་བ་གིས་གསུངས་ནི་རེད། ད་ཆོས་ཀྱི་ཆོས་ཉིད་ཀྱི་ངོ་བོ་སོང་ན་རེད་དེ་རེད། མཁའ་ལྡིང་དབང་པོ་ཟིག་ནམ་མཁའ་འཕུར་རྒྱུ་རེད་དྲ་ར། ནམ་ཞིག་གི་དུས་སུ་རང་སྟོབས་ཚར་སོང་བས་ད་ཕྱིར་ར་ལྡོག་རྒྱུ་རེད་མ་གཏོགས་ནམ་མཁའ་དེ་གསབ་རྒྱུ་ཡོད་ནི་མ་རེད་དེ་ཟེར་གོ་ག་འདི་ཡིན་ན་ད་བཤད་གོ་ནོ་གཏན་ཚིགས་ཟེར་ན་ཆོག་ག་འདི་ཁུ་གི་འཚོ་བ་གི་ཆོས་ཉིད་ཅིག་ཡིན་ནི་རེད། དེ་འཕྲོ་གི་ད་འདི་རེད། ད་དེར་མོ་བྱེད་དེ་ར་བྱ་རྒོད་པོ་དེ་འཕུར་དགོས་པའི་རྒྱུ་མཚན་གཉིས་ཀྱི་སྒོ་ནས་ནམ་མཁའ་འཕུར་གི་ཞིག་བཏང་ཟིག་འོན་ཀྱང་ནམ་མཁའ་འཕུར་ན་ར་ཡང་དེའི་བར་དུ་ན་ཆི་ཟིག་གོ་ཟེར་ན་དེའི་ག་ཟིག་གོ་ནི་རེད། སྐྱོ་གར་ཟིག་གོ་ནི་རེད། དཔེ་ཆོས་ཟིག་གོ་ནི་རེད། ཆི་རེད་ཟེར་ན། ཁྱོད་ནམ་མཁའ་ཆི་མོ་འཕུར་ན་ར་ཁྱོད་ནམ་མཁའི་མཐའ་གསབ་རྒྱུ་ཡོད་ནི་མ་རེད། ནམ་མཁའི་མཐའ་ཟེར་རྒྱུ་མེད་གི་མོ། ཁྱེད་སྟོབས་ཤུགས་གྲུབ་ཀྱི་རེད་མ་གཏོགས་ནམ་མཁའ་གི་མཐའ་མི་ཐོན་གི། དེས་ན་ད་ཕྱིར་ར་ལྡོག་ན་འགྲིག་ག་ད། ནམ་མཁའ་མཐའ་མི་ཐོན་གི་མོ། ན་ད་ཕྱིར་ར་བར་ཤོག་དེ་ཟེར་གྱི་ན་ད་སྙན་ངག་པ་གིས་དེ་ཟེར་ཡོད་ནི་རེད། དེ་ལྟ་ན་ཡང་གཤོག་རྩལ་མ་བྲི་ཕྱིར་ལ་ལྡོག་ན་རྒོད་པོ་སྤོབས་པ་བཞིན། གཤོག་རྩལ་བྲི་ཚད་ཕྱིར་ལ་ལྡོག་ཀྱང་ལྡོག་པའི་ལམ་དུ་ཆི། འདི་ཆི་བྱ་བ་ནི་རེད། ཕྱིར་ར་ལྡོག་མི་རིགས་པའི་རྒྱུ་མཚན་གཉིས་རེད་ད། ཐོག་མར་བྱ་རྒོད་པོ་དེ་ནམ་མཁའ་འཕུར་བ་ལ་རྒྱུ་མཚན་གཉིས་ཀྱི་སྒོ་གིས་འཕུར་གི་བཞག་ཡོད་ནི་རེད། འདི་ནས་ཆི་རེད་ཟེར་ན་བྱ་རྒོད་པོ་དེ་ཕྱིར་ར་ཡོང་མི་ཉན་ནོ་དེ་ལ་ཡང་རྒྱུ་མཚན་གཉིས་བསྟན་ཡོད་ནི་རེད། ད་རྒྱུ་མཚན་གཉིས་ཀ་འདི་རེད། གཤོག་རྩལ་མ་བྲི་ཕྱིར་ལ་ལྡོག་ན་རྒོད་པོ་སྤོབས་པ་བཞིན་གོ་ག། ད་ནམ་མཁའ་གི་མཐའ་ཐུག་རྒྱུ་ཡོད་ནི་མ་རེད། གཤོག་རྩལ་བྲི་རྒྱུ་རེད་མ་གཏོགས་ནམ་མཁའ་མཐའ་ཐུག་རྒྱུ་མ་རེད་མོ། འོ་ན་ད་ཕྱིར་ར་བར་ཡོང་ཡང་ད་ཟེར་གྱི་ན། གཤོག་རྩལ་མ་བྲི་ཕྱིར་ལ་ལྡོག་ན་རྒོད་པོ་སྤོབས་པ་བཞིན། ད་ཁྱོད་མྱིང་ང་བྱ་རྒོད་པོ་ཟེར་ནོ་མྱིང་བཏགས་ནོ་དེ་ཆི་ཟེར་ན་མིང་དེ་དོན་ལ་མི་གནས་པ་ཟིག་རེད། མིང་དོན་མི་མཐུན་པ་ཟིག་རེད། དེ་ནོ་ད་གི་ཁྱོད་གཤོག་རྩལ་མ་བྲི་གོང་ཕྱིར་ར་ཡོང་མི་ཉན་གི། བུད་རུང་ན་ཁྱོད་ཉིད་ན་སྡར་མ་ཟིག་རེད། ཁྱོད་རྒོད་པོ་མ་རེད། དེ་ནོ་ད་གི་ཆི་ཟེར་ན་ད་རུང་ཕྱིར་ར་ཡོང་མི་ཉན་གི། ནམ་མཁའ་གི་འཕུར་བཞིན་འདུག་གོ་གི། རྒྱུ་མཚན་དང་པོ་རེད། རྒྱུ་མཚན་གཉིས་པ། གཤོག་རྩལ་བྲི་ཚད་ཕྱིར་ལ་ལྡོག་ཀྱང་ལྡོག་པའི་ལམ་དུ་ཆི། འོ་ན་ད་གཤོག་རྩལ་བྲི་ན་ར་ཕྱིར་ར་ཡོང་རྒྱུ་དེ་ཟེར་གྱི་ན། གཤོག་རྩལ་བྲི་ན་ར་ཕྱིར་ར་ཡོང་རྒྱུ་ན་ར་ད་ཁྱོད་གསོན་པོ་ས་སྟེང་ཐོན་ནི་མ་རེད། ད་ཁྱོད་ཉིད་ན་ཕྱིར་ར་ཡོང་གོ་ནོ་གི་ནམ་མཁའ་གི་ལམ་ཁ་དེ་ད་ཁྱོད་ཤི་ཁྱོད་གི་དེ་ཟེར་ནི་རེད། དེ་ན་ད་ཆི་དེ་ར་མཐར་ཐུག་འདི་ན་ཤེས་རྒྱུ་བཟོ་ནི་ཆི་ནི་ཟེར་ན། རྩོམ་པ་པོ་གིས་བྱ་རྒོད་པོ་གི་ལས་དབང་འདི་ཅི་ལྟ་བུ་ཞིག་གི་སྟེང་གཏན་འབེབས་བྱས་ཡོད་གི་ཟེར་ན་ཧ་གོ་ག་བྱས། སྙན་ངག་འདིའི་ནང་ན་དེའི་རྩོམ་པ་པོ་གིས་བྱ་རྒོད་པོ་གི་ལས་དབང་གང་ལྟ་བུ་ཞིག་གི་སྟེང་གཏན་ལ་ཕབ་གི། ཐོག་མར་འཕུར་དགོས་གི། ཕྱིར་ར་ཡོང་མི་ཉན་གི། ད་ཤི་ན་ར་ཕྱིར་ནམ་མཁའ་ནས་ཤི་དགོས་གི་ཡ་ད་དེ་རེད། དེ་ནོ་ད་གི་ད་དོན་གྱི་བྱ་རྒོད་པོ་གི་ལས་དབང་གང་ལྟ་བུ་ཟིག་རེད་ཟེར་ན། ད་བྱ་རྒོད་པོ་ཟིག་གི་སྐྱེ་བ་བླངས་དང་ཕན་ཆད་ནས་ད་ཁྱོད་གསོན་ན་ར་ནམ་མཁའ་གི་གསོན་དགོས་གི་ར། ཤི་ན་ར་ནམ་མཁའ་གི་གསོན་དགོས་གི། ཤི་གསོན་གཉིས་ཀ་ནམ་མཁའ་ནས་བྱ་དགོས་གི། འོ་ན་ནམ་མཁའ་ནས་བྱ་ན་ཆི་ཟེར་ན་ཁྱོད་ནམ་མཁའ་ནས་འཕུར་ལྡིང་བྱེད་བཞིན་དུ་ད་ཁྱོད་ཀྱི་ཚེ་སྲོག་དེ་རྫོགས་དགོས་གི། འདི་ད་ཆི་ཟེར་ཆོས་ཉིད་ཀྱིས་གཏན་ལ་ཕབ་པའི་བྱ་རྒོད་པོ་ཟིག་གི་ལས་དབང་རེད། ད་འདི་ནང་ད་སྙན་ངག་གི་བསྟན་དོན་ད་ཚང་མ་འདི་ནང་འདུ་ནི་རེད། དེ་ནི་གོ་ཆེན་འདི་ནས་ཐོག་མར་ཤེས་རྒྱུ་ཟིག་ལུང་འདྲེན་གྱི་ངོས་ནས་བཤད་ཀྱི་ན་ད་དེ་རེད། རྩོམ་པ་པོ་གིས་ཐོག་མར་རྒྱུ་མཚན་གཉིས་ཀྱི་སྒོ་ནས་ནམ་མཁའ་འཕུར་དགོས་པ། རྒྱུ་མཚན་གཉིས་ཀྱི་སྒོ་ནས་ཕྱིར་ལྡོག་མི་རུང་བ། དེའི་སྟེང་དུ་ད་བྱ་རྒོད་པོ་གི་ལས་དབང་ད་གང་གཏན་ལ་ཕབ་གི་ཟེར་ན། ད་ཁྱོད་ཤི་ན་ར་ནམ་མཁའ་རེད་དྲ། གསོན་ན་ར་ནམ་མཁའ་རེད། ད་ནམ་མཁའ་ནས་འཕུར་ལྡིང་བྱེད་བཞིན་དུ་ཁྱོད་ཤི་དགོས་གི་མ་གཏོགས་ད་ཁྱོད་ཕྱིར་ར་ཡོང་རྒྱུ་ཟེར་རྒྱུ་ཟིག་ར་མེད་གི། ནམ་མཁའ་འཕུར་དགོས་ག་མི་དགོས་གི་ཟེར་ནས་གདམ་ང་ཟིག་ར་མེད་གི་ཟེར། ཁྱོད་བྱ་རྒོད་པོ་ཟིག་གི་སྐྱེ་བ་བླངས་དང་ཕན་ཆད་ནས་ད་ལས་དབང་གིས་ཐག་གིས་བཅད་ནོ་གང་འདུག་ཟེར་ན། ད་ཁྱོད་ཉིད་ནམ་མཁའ་ནས་འཕུར་ལྡིང་བྱེད་བཞིན་དུ་ད་ཁྱོད་ཚེ་སྲོག་དེ་རྫོགས་དགོས་གི་ད་ཟེར་ནི་རེད། འདི་སྙན་ངག་གི་སྒོ་གིས་བྲིས་ནི་རེད། ཨ་ཡ། སྙན་ངག་པ་གིས་ཉིད་ན་བྱ་རྒོད་པོ་གི་ལས་དབང་དེ་དེ་མོ་ཟིག་གི་སྒོ་གིས་བྲིས་ཡོད་ནི་རེད། འོ་ན་འདི་ལྟར་འདི་ལྟ་ག་ན་ད་རུང་གཏན་ཚིགས་ཟིག་ཡོད་ནི་རེད། འདི་ན་བཤད་གོ་ནོ་ཤུགས་ཀྱི་གཏན་ཚིགས་ཟིག་ཡོད་ནི་རེད། ཨ་ཡ། དེ་ཆི་ནི་རེད་ཟེར་ན། ད་འུ་ཟོས་བོད་ལ་དེ་མོ་བཤད་རྒྱུ་གོ་མོ་རེད། བྱ་རྒོད་པོ་དེ་ཆི་གེ་ཤི་དགོས་ནི་རེད་ཟེར་ན། ད་བྱ་རྒོད་པོ་དེ་ཕུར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 ་རེད། ད་ཁི་གེ་ལོ་ལོན་ནས་ཤི་ར་འགྲོ་དུས་ས་ཚོ་ད་ཁི་གེ་གང་བ་སོང་ནི་རེད། རླུང་སྤུ་གྲི་གི་ནང་བ་སོང་དེ་ཟེར་ར། ཞེས་གོ་མྱོང་། ཨོ་ད་དེ་རེད། རླུང་སྤུ་གྲི་གི་ནང་བ་སོང་། རླུང་སྤུ་གྲི་གི་ནང་བ་སོང་ད་ཆི་ར། རླུང་སྤུ་གྲི་དོག་ད་རླུང་ངར་བ་ཟིག་རེད་མོ། ད་དེ་ད་བྱ་རྒོད་པོ་གི་ལུས་དེ་ད་ཐག་བཏང་ནི་རེད། ད་ཐ་ར་སྡུག་བཏང་བཏང་། དེ་ནི་ད་གི་ད་ཡིན་ན་ས་སྟེང་ན་བྱ་རྒོད་པོ་གི་རོ་ཟིག་རིག་རྒྱུ་ནི་མ་རེད། རིག་རྒྱུ་ནི་མ་རེད། འོ་ན་བྱ་རྒོད་པོ་ཐམས་ཅད་པོ་རོ་གང་བ་སོང་ནི་རེད། རླུང་སྤུ་གྲི་ནང་གི་ཐག་བཏང་ནི། ཕུར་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 རེད། ད་རླུང་སྤུ་གྲི་གི་ནང་སོང་ད་དང་ད་འཕུར་བཞིན་དུ་རླུང་སྤུ་གྲི་གི་ནང་སོང་ད་རླུང་སྤུ་གྲི་གི་ཐག་བཏང་ནི་རེད་ཡ། དེ་ནི་ད་གི་ད་འདི་ན་ཡིན་ན་ད་འུ་ཟོའི་བོད་གི་བཤད་ཚུལ་རེད། ད་དེ་ཆི་ར་ཤུགས་ཀྱི་གཏན་ཚིགས་རེད། བྱ་རྒོད་ཆུ་ལ་ཉེ་དུས་རླུང་སྤུ་གྲིའི་ནང་དུ་སོང་ནས་རང་ལུས་འཐག་པར་བྱེད་ཟེར་བའི་བོད་ཀྱི་བཤད་སྲོལ། དེ་ན་ད་ཆི་ར་སྙན་ངག་འདི་ཚོ་ཡིན་ན་ད་གཙོ་བོ་གི་དེའི་གནད་དེ་གང་ནང་གི་གཏན་ཚིགས་མང་བ་ཟིག་རེད་ད། སྙན་ངག་ནང་ན་འཕུར་དགོས་པའི་གཏན་ཚིགས་གཉིས། ཕྱིར་ལྡོག་མི་རིགས་པའི་གཏན་ཚིགས་གཉིས། བོད་ལ་ཡིན་ན་འདི་མོ་གི་བཤད་སྲོལ་གི་ཡང་ཟིག་གཏན་ཚིགས་ཟིག་ཡོད་ནི་རེད། འདི་མོ་གསུམ་གི་སྒོ་གི་ད་བྱ་རྒོད་པོ་གི་ལས་དབང་དེ་ད་མཇུག་མཐར་ད་ཅི་བྱ་གོ་ནོ་གི་ཤི་ན་ར་ནམ་མཁའ་རེད་དྲ། གསོན་ན་ར་ནམ་མཁའ་རེད་ད། འཕུར་ལྡིང་བྱེད་བཞིན་དུ་རང་གི་ཚེ་སྲོག་དེ་རྫོགས་དགོས་ནོ་དེ་ད་ཆི་ར་བྱ་རྒོད་པོ་གི་ལས་དབང་རེད་ད་དེ། དེ་ཟིག་དང་ད་བྱ་རྒོད་པོ་འདི་ཆི་མོ་ཟིག་རེད་ཟེར་ན་ད། སྐྱོ་བ་ཟིག་ར་ཡིན་ན་དྲ་ར་གཟི་བརྗིད་ཟིག་ར་ཡིན་ནི་རེད་ད། སྐྱོ་བ་ཡིན་ནོ་ཆི་རེད་ན་ཤི་ན་ར་ད་བ་ཟིག་ཤི་རི་ཐ་ཚོ་ར་མ་ཧྲོ་མི་ཐུག་གི། དེ་སྐྱོ་བ་རེད། འོ་ན་གཟི་བརྗིད་ཟེར་ནོ་གང་རེད་ཟེར་ན། ཤི་རི་ཐ་ཚོ་ར་ད་རུང་འཕུར་གི་བཏང་གི། འདིའི་ངོ་ན་ད་འུ་ཆོ་སྙན་ངག་གི་བསྟན་དོན་ངོ་མ་འདི་ན་ཡོད་ནི་རེད་ད། ཨ་ཡ། བྱ་རྒོད་པོ་ཟིག་འདི་ད་ཚོ་ཤི་དུས་སུ་ཡང་རང་ཉིད་ད་རུང་འཕུར་ལྡིང་བྱེད་བཞིན་དུ་ཡོད་གི། དེ་ན་ད་དེ་རེད། འུ་ཆོས་ཚུར་ར་མི་གི་སྟེང་ང་སྦྱོར་བ་ཐོངས་ར་ད་ཅི་བྱ་གོ་ནོ་གཅིག་ར་གཅིག་རེད། མི་དེ་བྱ་རྒོད་པོ་ལྟ་བུ་ཟིག་ཡིན་དགོས་ནི་རེད། འོ་ན་བྱ་རྒོད་པོ་དེ་ཤི་རི་ཐ་ཚོ་ར་འཕུར་གི་བཏང་ནོ་དེ་བཞིན་དུ་མི་ཟིག་ག་མཚོན་གྱི་ན་ར་ཤི་རོགས་བར་དུ་ཆི་དགོས་ནི་རེད། འབད་བརྩོན་ཡེད་དགོས་ནི། བརྩོན་འགྲུས་ཡེད་དགོས་ནི་ད་དེ་རེད་ཡ། དེ་ན་ད་སྙན་ངག་གི་བསྟན་དོན་ད་ཆི་རེད་ཟེར་ན་ད་གཞེན་སྐུལ་ཟེར་རྒྱུ་སྐུལ་མ་གི་སྟེང་ན་ཡོད་ནི་རེད་ད། མི་ཟིག་ག་མཚོན་གྱི་ན་ད་རང་རང་ཉིད་ན་དེ་སྙོམ་ལས་གི་ངང་གི་བསྡད་བཏང་ན་ཆོག་ནི་མ་རེད། ད་འུ་ཟོ་སྤྱིར་བཏང་གི་འཚོ་བ་ཟིག་ག་ད་ཅིག་འཚོ་བ་ཉི་ཚེ་བ་ཟིག་མ་ཧྲོ་ཞོ་ར་རྩེ་ཞོ་དགོད་ཞོ་ར། ད་དེ་བསྡད་ན་མི་འགྲིག་གི། ད་དེ་ཟེར་དགོས་ནི་རེད། ད་སྙན་ངག་གི་བསྟན་དོན་ངོ་མ་གང་རེད་ཟེར་ན། ཨོ་ཡ། རང་གི་མི་ཚེ་གི་དམིགས་ཡུལ་དུ་འགྲུབ་པའི་ཕྱིར་དུ་མི་ཚེ་གང་བོ་དེ་ད་ཆི་ཟིག་རེད་ཟེར་ན་ད་འུ་ཟོ་ གདོང་མཆོང་གི་མི་ཚེ་ཟིག་རེད། ཧྥུན་ཏུག་གི་ཡིན་ན་དེ་མི་ཚེ་ཟིག་རེད། ཤེས་ག་ཟིག་འབད་འཐབ་གི་མི་ཚེ་ཟིག་རེད། ད་སྙན་ངག་གི་བསམ་བློ་རང་བཞིན་ད་འུ་ཆོས་མཐོང་ཐུབ་ནི་རེད། ཞིག་གི་ཡིན་ན་དེ་སྙན་ངག་ལ་མཚོན་གྱི་ན། དེ་རིང་ནི་ཀ་བཤད་ཀྱི་ནོ་དེ་ལི་ཀྲི་ཟེར་བཟོ་ག་མྱི་ལ་སྐུལ་མ་གཏོང་བྱེད་པོ། ཨོ་དེ་མོ་གི་བསམ་བློ་རེད། དེ་ནོ་ད་གི་སྙན་ངག་གི་ནང་དོན་གྱི་ན་ཡག་ནི་རེད། ད་དེ་རེད། འུ་ཆོས་ཐོག་མར་ཀློག་འགྲེལ་གི་སྟེང་དུ་ནས་བཤད་རྒྱུ་དེ་རེད། གཏན་ཚིགས་གསུམ་གྱི་སྒོ་ནས་བཤད་དགོས་པོ་གི་ལས་དབང་དེ་ད་ཤི་ན་ར་ནམ་མཁའ། གསོན་ན་ར་ནམ་མཁའ། ཤི་གསོན་གཉིས་ཀ་ནམ་མཁའ་ནས་བཤད་དགོས་ནོ། དེ་ད་ཡིན་ན་སྙན་ངག་གི་སྒོ་ན་བསྟན་འོང་ནི་རེད། དེ་འུ་ཆོས་ཤེས་དགོས་ནི་རེད། དེ་ད་བཤད་ནོ་དེ་རེད། ཐོག་མར་ནམ་མཁའ་འཕུར་དགོས་པ་ལ་རྒྱུ་མཚན་གཉིས། གཏན་ཚིགས་དང་པོ་རེད། གཏན་ཚིགས་གཉིས་པ་གང་རེད་ཟེར་ན། ནམ་ཞིག་གཤོག་རྩལ་བྲི་ཡིས་ནམ་མཁར་ཟད་པར་མི་འགྱུར་བ་བདེན། རེད་དྲ་ར་ཡང་གཏན་ཚིགས་གཉིས་ཀྱི་སྒོ་ནས་ཕྱིར་ར་ཡོང་མི་ཉན་གི། དེ་མོ་ཟིག་གི་སྒོ་ད་ཕྱིར་བྱ་རྒོད་པོ་གི་ལས་དབང་དེ་ད་གཏན་ལ་ཕབ་པ་རེད་ད། དེ་ད་འུ་ཚོས་ཀློག་འགྲེལ་གི་སྟེང་གི་ཆེས་ཤེས་རྒྱུ་མ་གོ་འདི་ན་ཡོད་ནི་རེད། དེ་ན་ད་ལྟ་ཅིག་བཤད་བཤད་ནོ་ན་བྱ་རྒོད་པོ་འདི་ཆེ་དེ་ར་མི་ཚེ་དེ་གཟི་བརྗིད་ཀྱི་མི་ཚེ་ཟིག་རེད། ཡ། ཤི་རིའི་ཐ་ཚོ་ར་ཁི་གེ་ཡིན་ན་དེ་གདོང་མཆོང་དང་འབད་འཐབ་འཕུར་བཞིན་དུ་ཡོད་པ་དེའི་ཆ་དེ་ན་ད་གཟི་བརྗིད་ཀྱི་ཆ་ཟིག་ཡོད་ནི་རེད། ཡ། དེ་ན་དེའི་སྟེང་ག་ན། ད་དེ་རེད། སྙན་ངག་ལ་མཚོན་གྱི་ན་ར་ད་ཁི་གེ་ད་འདི་འུ་ཆོས་ད་ཅིག་བཤད་རྒྱུ་བཤད་བཏང་ནི་ར། སྙན་ངག་ལ་མཚོན་གྱི་ན་ཐོག་མར་བྱ་རྒོད་པོ་གི་སྟེང་ན་ནང་དོན་བཟོ་གི། དེ་སྙན་ངག་ལ་མཚོན་གྱི་ན་སྙན་ངག་གི་ཕྱིའི་དོན་རེད། སྙན་ངག་གི་ཕྱིའི་དོན་ཆི་རེད་ཟེར་ན་ད། བྱ་རྒོད་པོ་གསོན་ན་ར་ནམ་མཁའ། ཤི་ན་ར་ནམ་མཁའ། ནམ་མཁའ་ནས་འཕུར་ལྡིང་བྱེད་བཞིན་རང་གི་ཚེ་སྲོག་ཡལ་དགོས་པར་བྲིས་ཡོད་གི། འདི་སྙན་ངག་གི་ཕྱིའི་དོན་རེད། ད་ཅིག་ད་བཤད་ཤོད་བཤད་བཏང་ནི་རེད་ཡ། འོ་ན་ནང་གི་དོན་ཆི་རེད་ཟེར་ན། མི་ཚེ་གང་བོར་ཡུལ་དང་འཐབ་རྩོད་དང་འབད་འཐབ་བྱེད་བཞིན་དུ་རང་གི་ཚེ་སྲོག་རྫོགས་དགོས་པ། འདི་ཁི་གི་སྙན་ངག་གི་ནང་གི་དོན་རེད། ད་དོན་གྱི་བརྗོད་བྱའི་སྙིང་བོ་དེ་ནང་གི་དོན་འདི་རེད། ད་མྱི་ཟིག་ག་མཚོན་གྱི་ན་ཁྱེད་མི་ཚེ་དེ་ཆི་རྫོགས་ན་འགྲིག་ནི་རེད་ཟེར་ན་ད་མ་ཧྲུའུ་རྒྱུ་ཡོད་ནི་མ་རེད་ད། ཨོ་ཡ། ན་ཡིན་ན་ར་འདི་མོ་ད་གི་དེ་ཡུལ་དང་འཐབ་རྩོད་བྱེད་བཞིན་དུ། ཡང་ན་ཡུལ་དང་འཐབ་རྩོད་དང་འབད་འཐབ་བྱེད་བཞིན་དུ་རང་གི་ཚེ་སྲོག་རྫོགས་དགོས་གི་དེ་ཟེར་གོ་ནི་རེད། དེ་ན་ད་འདི་འུ་ཆོས་སྙན་ངག་གོང་མོ་དེ། གངས་དཀར་ལྷ་མོ་བསླུ་བྲིད་ཀྱི་དབང་གིས་ཟེར་ནོ་སྙན་ངག་དེ་ཚོ་སྦྱར་བཤད་ཀྱི་ན། དམིགས་འབེན་མེད་ན་འགྲོ་ལམ་བྲལ་ཞིང་། འགྲོ་ལམ་གྱི་གཞུང་ནས་ཚེ་སྲོག་བསྲིང་དགོས་ཡ་དེ་ཟེར་བ་ར། འགྲོ་ལམ་གྱི་གཞུང་ནས་ཚེ་སྲོག་བསྲིང་དགོས་ཡ་ཟེར། འགྲོ་ལམ་གྱི་གཞུང་ནས་ཚེ་སྲོག་བསྲིང་ཚུལ་དེ་ཆི་མོ་ཟིག་ནི་རེད། ད་འདི་ན་བཤད་གོ་ནོ་དེ་ད་འབད་འཐབ་ཀྱི་གོ་རིམ་ཟིག་རེད་ད། ཚེ་གང་བོ་དེ་འབད་འཐབ་བྱེད་བཞིན་འདུག་གོ་ནི་རེད། དེ་བར་དུ་ན་མ་ཧྲུའུ་རྒྱུ་ཡོད་ནི་མ་རེད་ད། དེ་མོ་ཟིག་བཤད་འོང་ན་ཡ། དེ་འཕྲོ་གི་ད་ཡིན་ན་འདི་སྟེང་ག་ད་ད་རུང་ཚིག་ཟིག་གོ་མོ། ཨ་ཧོ་དུ་ས་མཁའ་ལ་འདེད་པ་གཉའ་ཁྲི་བཙན་པོ་གསོལ་ཟེར་ཟོ་ག་ད་དེ་འགྲེལ་བ་ཡིན་ན་ད་འདི་ཤེས་ཡོད་གོ་ན་ཡ། འདི། ཨ་ཧོ་དུ་ས་མཁའ་ལ་འདེད་པ་གཉའ་ཁྲི་བཙན་པོ་གསོལ་ནང་དོན་གོ་གི་མོ་ར། འདི་འུ་ཟིག་བོད་གི་ལོ་རྒྱུས་སྟེང་གི་བཤད་ཀྱི་ན་ཆི་ཟེར་ན་ར། ཁྲི་བདུན་བང་སོ་གནམ་ལ་བཏབ་དུ་ཟེར་གི་མོ་རེད། ཨ་ཡ། ཁྲི་བདུན་བང་སོ་གནམ་ལ་བཏབ་ཟེར་ན་ར་རྒྱལ་བོ་གཉའ་ཁྲི་བཙན་པོ་བོད་རྒྱལ་ཐོག་མ་རེད། ད་ཁི་གི་བུ་རབས་ཚ་བརྒྱུད་བདུན་གི་བང་སོ་དེ་ཡང་ཆི་རེད་ཟེར་ན་ད་ས་སྟེང་ན་ཡོད་ནི་མ་རེད། གནམ་ན་ཡོད་ནི་རེད་དུ་ཟེར་ན་ར། བྱ་རྒོད་པོ་གི་བང་སོ་དེ་གནམ་ན་ཡོད་ནི་རེད། བོད་རྒྱལ་ཐོག་མ་གི་བང་སོ་དེ་ར་གནམ་ན་ཡོད་ནི་རེད། དེ་ན་ད་ཆི་རེད། བོད་དང་བྱ་རྒོད་པོ་གཉིས་བར་ན་འབྲེལ་བ་ཟིག་ཡོད་ག་རྟེན་འབྲེལ་ཟིག་ར་ཡོད་གི་མོ། དེ་ན་ད་ཆི་དེ་འདི་ན་ད་ལྷག་པར་དུ་གོ་རྒྱུ་ཟིག་ཡོད་ནི་རེད། ཁ་གཏད་ཀྱི་རང་བཞིན་དེ་ཡོད་ནི་རེད། ད་ཅི་གོང་ན་བཤད་གོ་ནོ་དེ་ཆི་ཟེར་ན་མི་སྤྱི་ལ་བཤད་ནི་རེད་ད། མི་ཟིག་ཡིན་ཚ་ཚོ་བྱ་རྒོད་པོ་བཞིན་དུ་ད་གི་དེ། རང་གི་འཚོ་བའི་དམིགས་ཡུལ་དུ་འགྲུབ་རྒྱུ་གི་ཆེད་དུ་འབད་འཐབ་བྱེད་པའི་གོ་རིམ་གྱི་ཐོག་ཏུ་མི་ཚེ་དེ་རྫོགས་གོ་གི་དེ་ཟེར་ན་འགྲོ་བ་མིའི་རིགས་སྤྱི་བཤད་ནི་རེད། ན་དེ་མཇུག་གི་ཚིག་འདི་ད་ཆི་ཟེར་ན། བྱ་རྒོད་པོ་དེ་དེ་མོ་གི་གཟི་བརྗིད་དང་ལྡན་པ་ཟིག་རེད་མོ། བང་སོ་གནམ་མ་བཏབ་བཞག་ནི་ཟིག་རེད་མོ། བོད་རྒྱལ་གྱི་ཐོག་མ་གི་བང་སོ་དེ་གནམ་མ་བཏབ་བཞག་ནི། དེ་ན་ད་ཡིན་ན་གཟི་བརྗིད་ཅན་གྱི་བྱ་རྒོད་པོ་དེ་ར་བོད་མི་རིགས་འདི་གཉིས་བར་ན་ད་ཆི་རེད། རྟེན་འབྲེལ་ཟིག་ར་ཡོད་གི། འདྲ་ས་ཟིག་ར་ཡོད་གི། ད་ཆི་ཟེར་ན་ཟེར་ན། ལྷག་པར་དུ་ད་ཅིག་གི་སྙན་ངག་དེ་འགྲོ་བ་མིའི་རིགས་ཡོངས་ལ་ལྟ་བུ་ན་མཇུག་གི་ཚན་པ་འདི་ཆི་བཏང་ནི་རེད། སྙན་ངག་གི་ཁ་དེ་ལྟ་རེ་ཡོང་ད་དང་ད་ཆི་རེད། བོད་གི་སྟེང་ལྟ་དང་། ཨོ་ཡ། དེ་གློག་བཟོ་འདྲ་གྱི་ན་དེ་གློག་འདི་འདྲ་འདི་ཡང་ཁྲིད་དོ་གི་མོ། འུ་ཚོ་གི་ཡིན་ན་གར་སྟེགས་གི་སྟེང་ན་དེ་གློག་ཟིག་གཅིག་གི་སྟེང་འབབ་ཀྱི་ཟིག་གི་མོ་རེད། ཚིག་གཅིག་གི་སྟེང་འབབ་ས་ཟིག་མོ། ཨོ་ད་མཇུག་གི་ཚན་པ་གི་ད་ཆི་བཏང་ཟེར་ན་དེ་སྙན་ངག་གི་བསྟན་དོན་ཡོངས་སུ་རྫོགས་པ་དེ་འོད་ཀྱི་ཕུང་བོ་ཟིག་ཡིན་ན་ཕྱོགས་གཅིག་ཏུ་བསྡུས་ནས་ཡོང་ད་དང་ད་གང་གི་སྟེང་ལྟ་དང་ཟིག་ད་བོད་གི་སྟེང་ལྟ་བ་ནི་རེད་ད། ད་ད་ཅི་བཤད་གོ་ནི་ཡིན་ན་མི་ཟིག་ཡིན་ན། ཨ་ཡ་དེ་འུ་ཟིག་གདོང་མཆོང་གི་ངང་དུ་ནས་མི་ཚེ་རྫོགས་དགོས་གི་ཟེར་གོ་ནོ་ད་ཁི་གི་མཐར་ཐུག་ཆི་ཟིག་ཡོད་ནི་ཟེར་ན། བོད་མི་རིགས་ལ་མཚོན་གྱི་ན་ར་ད་བྱ་རྒོད་པོ་བཞིན་དུ། ཨ་ཡ་ཁི་གི་མི་ཚེ་དེ་འབད་འཐབ་དང་བརྩོན་ལེན་གྱི་ངང་ནས་རྫོགས་དགོས་པ་དེ་དག་དེ་ད་ཕྱིར་མཇུག་གི་ཚན་པ་འདི་སྟོན་རྒྱུ་རེད་ཡ། དེ་རེད། བྱ་རྒོད་པོའི་ཚེ་སྲོག་ནམ་མཁའ་ནས་ཡལ་བ་ནི་འཐབ་རྩོད་ཀྱི་གོ་རིམ་ཁྲོད་ནས་ཚེ་སྲོག་རྫོགས་པ་ཞིག་ཡིན་པས་དེ་གཟི་བརྗིད་དང་ལྡན་པ་ཞིག་ཡིན། བོད་རྒྱལ་ཐོག་མ་གཉའ་ཁྲི་དང་བཅས་པའི་བང་སོ་ཡང་གནམ་ལ་བཏབ་པས་འདི་གཉིས་ཀྱི་བར་ན་འདྲ་ས་ཞིག་གམ་རྟེན་འབྲེལ་ཞིག་ཡོད། དེ་བས་བོད་མི་རིགས་འདི་ལྷག་པར་དུ་བྱ་རྒོད་ཀྱི་ནམ་འཕང་བཅད་དེ་ཚེ་སྲོག་འབད་འཐབ་ཀྱི་ངང་ནས་མཇུག་བསྡུ་བ་དེ་དང་འདྲ་ཡང་འདྲ་ལ་འདྲ་ཡང་རིགས་ཞེས་ཤ་ཚའི་གཞེན་སྐུལ་བཏབ་པའོ། སྙན་ངག་གི་དེ་མཇུག་གི་ཚན་པ་ལ་མཚོན་གྱི་ན་ཁི་གེ་ཡིན་ན་ཅིག་རྒྱ་གི་བཤད་གོ་ནོ་ཧྲིན་ཧྭ། ཐི་ཧྲིན་ཟེར་རྒྱུ། སྙན་ངག་མ་གཞི་ནས་ཡིན་ན་ཅིག་ཚད་ཐིག་མཐོ་ས་ཟིག་ག་དོན་དོན་ར་ར། མཇུག་གི་ཚན་པ་གཉིས་ཀྱི་སྙན་ངག་གི་ཡིན་ན་དེ་ཁི་གི་རྣམ་པ་དེ་ད་རུང་ཡིན་ན་ཇེ་མཐོ་ཇེ་བཏང་བཏང་ནོ་ཁྱད་ཆོས་དེ་ཡོད་ནི་རེད། དེ་རྒྱུ་མཚན་ཆི་ཟེར་ན་ཁི་གི་ཁ་གཏད་ཀྱི་རང་བཞིན་ཡོད་པ་རེད། མགོ་ནས་མི་སྤྱི་ལ་བསྟན་བཏང་ནི་རེད། མཇུག་གི་ཚན་པ་དེ་ལྷག་པར་དུ་བོད་མི་རིགས་ལ་ད་སྐད་ཆ་འདི་བཤད་བཏང་ནོ་སྟབས་ཀྱིས་ད་ཆི་ཟེར་ན་འུ་ཆོ་མཚོན་གྱི་ན་ལྷག་པར་དུ་སྙན་ངག་འདི་ཡིན་ན་མཛའ་བརྩེའི་རང་བཞིན་དུ་ཡོད་ནི་རེད། ཡོད་དགོས་ནི་རེད། ཡ་དེ་རེད། དེས་ན་ད་འུ་ཆོས་སྙན་ངག་ལོག་འགྲེལ་དེ་མོ་ཟིག་གོ་ཚར་སོང་ནས། ད་ཆེས་དེར་སྤྱིར་གི་སྙན་ངག་ལ་བཤད་རྒྱུ་དང་པོ་ཁི་གི་གླེང་སློང་རེད། བྱ་རྒོད་པོ་ཟིག་ནམ་མཁའ་འཕུར་ཐལ་ད་ཟེར་བཏང་ནི་རེད། དེ་ལྟ་ག་དེ་ད་འཕུར་དགོས་རྒྱུ་རེད་ལ་དགོས་རྒྱུ་མ་རེད་ཟེར་གླེང་སློང་རེད། དེ་ལྟ་ག་གི་ད་ཁི་གི་ཆེ་ཨོ་བྱ་རྒོད་པོ་དེ་ནམ་མཁའ་འཕུར་དགོས་རྒྱུ་རེད་ཟེར་རྒྱུ་མཚན་གཉིས་རེད། དེ་ལྟ་ག་ན་འཕུར་དགོས་ནི་མི་ཚད་གི་ད་བྱ་རྒོད་པོ་དེ་ད་རུང་ཡིན་ན་ཕྱིར་ར་ས་སྟེང་ཡོང་ན་མི་ཆོག་དེ་ལ་ར་རྒྱུ་མཚན་གཉིས་རེད། དེ་མོ་ཟིག་གི་སྒོ་གི་སྙན་ངག་གི་ཆི་ལྟ་བུ་ནི་ཟེར་ན་བྱ་རྒོད་པོ་གི་ལས་དབང་དེ་གཏན་ལ་ཕབ་པ་རེད། ན་མཇུག་ནས་དེ་ལྟ་བུའི་གཟི་བརྗིད་དང་ལྡན་པའི་བྱ་དེ་ར་བྱ་རྒོད་པོ་དེ་ར་བོད་མི་རིགས་གཉིས་ཀྱི་བར་སྙན་ངག་པ་གི་འབྲེལ་བ་ཟིག་བཙུགས་བཏང་ནི་རེད། བོད་རྒྱལ་གི་ཐོག་མ་གི་སྟེང་དེ་ནས་འབྲེལ་བ་བཙུགས་བཏང་ནི་རེད། འདི་ཞིག་གི་ཡིན་ན་སྙན་ངག་ཚོགས་ཆུང་ཡང་ཁི་གི་ཀུན་རྟོག་དེ་ཡང་ས་ཟིག་ག་ཁྲིད་སོང་ནོ་གི་རྟགས་རེད། དེ་མོ་ཟིག་གི་སྒོ་ད་ཡིན་ན་མཐར་ཐུག་སྙན་ངག་གི་ད་འུ་ཟིག་བརྗོད་བྱའི་སྙིང་བོ་ངས་བཤད་ཀྱི་ན་བཤད་དེ་ད་འདི་མོ་ཟིག་གི་སྟེང་འབབ་ཀྱི་རེད་ཡ། རེད། ད་བརྗོད་བྱའི་སྙིང་བོ་ངས་བཤད་ན་ར། སྙན་རྩོམ་འདིས་བྱ་རྒོད་པོ་ཤི་ན་ནམ་མཁའ་དང་གསོན་ན་ནམ་མཁའ། ནམ་མཁའ་ནས་འཕུར་ལྡིང་བྱེད་བཞིན་དུ་ཚེ་སྲོག་ཡལ་དགོས་པའི་གཏན་ཚིགས་སམ་དངོས་པོའི་གཤིས་ལུགས་ལ་བརྟེན་ནས། འདི་ཁི་གི་བརྗོད་བྱ་རེད་མོ། ད་བཤད་གི་ད་ནོ་གི་བྱ་རྒོད་པོ་གི་ལས་དབང་ཟེར་ནོ་འདི་འདིའི་སྒོ་གི་བསྟན་ཡོང་གི་མོ། ཡ། ད་ཤུགས་ནས་ཆི་ཟེར་ན་ཕྱི་རོལ་ཡུལ་དབང་དུ་བསྒྱུར་བའི་གོ་རིམ་ཁྲོད་ནས་ཡུལ་ཅན་གྱི་གོ་ས་མངོན་དུ་བྱེད་དགོས་པ་ནི་ཆོས་ཉིད་ཀྱིས་གཏན་ལ་ཕབ་པའི་མི་ཚེའི་རིན་ཐང་མངོན་དུ་བྱེད་ཚུལ་ཡིན་པར་གཏན་ཚིགས་བཙན་པོས་བསྟན་ཏེ། བོད་མི་རིགས་ཡོངས་ལ་གདོང་མཆོང་དང་འབད་འཐབ་བྱེད་པའི་བློ་སྤོབས་དང་མི་ཚེའི་ལྟ་ཚུལ་ཆགས་དགོས་པར་གཞེན་སྐུལ་བཏང་བའོ། ད་འདི་གཙོ་བོ་མི་ཚེ་གི་ལྟ་ཚུལ་ཟིག་ཆགས་དགོས་ནི་དེ་བྱ་བ་ནོ། འོ་ན་མི་ཚེ་གི་ལྟ་ཚུལ་དེ་གང་རེད་ཟེར་ན་ད་འདི་རེད། བོད་མི་རིགས་ཡོངས་ལ་གདོང་མཆོང་དང་འབད་འཐབ་བྱེད་དགོས་པའི་བློ་སྤོབས་དགོས་ནི་རེད། གདོང་མཆོང་དང་འབད་འཐབ་བྱེད་དགོས་པའི་མི་ཚེ་གི་ལྟ་ཚུལ་ཡོད་དགོས་ནི་རེད། འོ་དེ་མོ་ཟིག་གི་ད་གཞེན་སྐུལ་ཡོད་གི། སྐུལ་མ་བཏང་གི་དེ་ཟེར་དགོས་ཡ། ད་ཚང་གི་སྙན་ངག་མཚོན་རྒྱུ་ན་དེ་རེད། ཆེས་ཐོག་མར་ད་བཤད་གོ་ནོ་གི་ཕྱི་གི་དོན་དེ་ཁོང་དུ་ཆུད་དགོས་ནི་རེད། ཕྱི་གི་དོན་དེ་ཁོང་དུ་ཆུད་དགོས་ན་གནད་གང་ནོ་གི་ཟེར་ན། སྙན་ངག་པ་གི་བྱ་རྒོད་པོ་འདི་ཆི་མོ་ཟིག་ཡིན་དགོས་ནི་ཟིག་གི་བྲིས་ཞོག་ད་ལྟ་ཅི་བཤད་ནོ་ཡིན་ན་བྱ་རྒོད་པོའི་ལས་དབང་ཇི་ལྟ་བུ་ཞིག་ཏུ་གཏན་ལ་ཕབ་པ། ད་དེ་ཤེས་རྒྱུ་གི་གནད་གཙོ་བོ་རེད། ཕྱིའི་དོན་གྱི་ཆ་ནས་བཤད་ན། ད་དེ་གཙོ་བོ་གི་ད་ཆེས་འདི་ན་བཤད་གོ་ནོ་གི་ད། དེ་ནམ་མཁའ་ལ་འཕུར་དགོས་པ་ལ་རྒྱུ་མཚན་གཉིས། ཕྱིར་ར་ཡོང་མི་རིགས་པ་ལ་རྒྱུ་མཚན་གཉིས། དེས་ན་ད་བྱ་རྒོད་པོ་དེ་ད་ནམ་མཁའ་ནས་ན་ཡིན་ན་ར་འཕུར་ལྡིང་བྱེད་བཞིན་འདུག་གོ་ད། གསོན་ན་ར་ནམ་མཁའ་ནས་གསོན་དགོས་ནི་རེད། ཤི་ན་ར་ནམ་མཁའ་ནས་གསོན་དགོས་ནི་རེད། དེ་འོ་ཟེ་ཕྱིའི་དོན་རེད། བྱ་རྒོད་པོ་གི་ལས་དབང་རེད། ད་དེའི་ཤུགས་ནས་ད་ཆི་རེད་ཟེར་ན་ད། མི་ལྟ་བུ་ནི་རེད། ད་འདི་བོད་གི་བཤད་ཀྱི་ན་འདི་བསྡུས་བརྗོད་ཟེར་ན་ཆོག་ནི་རེད། ཨོ་ཡ། ཕྱི་ནས་བྱ་རྒོད་པོ་ཟིག་བཤད་བཏང་ནི་རེད། ནང་ན་བསམ་བྱ་གཞན་པ་ཟིག་ནི་རེད། བསམ་བྱ་གཞན་པ་གང་རེད་ཟེར་ན་ད། དེའི་བོད་མི་རྣམས་ལ་ར་ད། བྱ་རྒོད་པོ་བཞིན་དུ་གདོང་མཆོང་གི་བློ་སྤོབས་དེ་དགོས་ནི་རེད། གདོང་མཆོང་བྱེད་པའི་མི་ཚེ་གི་ལྟ་ཚུལ་ཆགས་དགོས་ནི་རེད། ད་དེ་ད་ཁི་གི་ཆི་རེད། སྙན་ངག་ནང་གི་བསྟན་དོན་རེད།